ལ་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུའི་ཚོགས་གཞོན་ཟུར་པ་པད་མ་རྒྱལ་བ་ལགས་ནས་ཨ་ནི་སྒེར་གྱི་མྱོང་ཚོར་དང་འབྲེལ་བའི་གསུང་བཤད་ཆུང་ཆུང་ཞིག་དེ་རིང་དེ་ཁ་ལག་ཙམ་ཕེབས་ཤག་ཨེ་ང་རའི་སྒེར་གྱི་བསམ་ཚུལ་བྱས་ན་ཨ་ནི་འདི་ཕེབས་འདི་ཏན་ཏན་ཏིག་ཏིག་ཨ་ནི་སྐྱིད་པ་རང་བསམ་ནས་ཕེབས་པའི་གི་ངོས་འཛིན་ཞུ་གི་ཡོད། བྱས་ཙང་སྐྱིད་པ་རང་བསམ་ནས་ཕེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་ནས་ངའི་མིང་ལ་པད་མ་རྒྱལ་པོ་ཡིན། ནིའུ་ཡོག་དེ་ངའི་ཅིག་རེད། ཨ་ལས་ད་དེ་ནས་འདིར་ད་ལམ་སང་ལ་ངས་ཀྱི་ཁ་སོ་རེད་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་རོབ་ཅིག་ཞུས་པ་རེད་ཅིག་ཡིན་ན། འདི་གསུངས་པ་ཅིག་རེད། དེ་རྗེས་ངས་བསམ་བློ་བཏང་ན། ག་ཡིན་ཟེར་ད་ལྟའི་གི་ད་ལྟ་རང་གི་གནས་སྟངས་ད་ང་ཚོའི་གི་སྤྱི་པའི་གནས་སྟངས་འདི་དགོས་མཁོ་ལྟེ་བ་རུ་ག་རེ་འདུག་ལབ་ན་སྤྱི་སེམས་ཡོད་མཁན། གལ་ཆེ་ཤོས་དེ་ལ་ཨ་ནི་ང་ཚོ་ཚང་མ་མཐུན་སྒྲིལ་བྱེད་ཐུབ་མཁན་བྱེད། ཨ་ནི་དེ་ནས་ལས་འགུལ་ག་རེ་ཡིན་ནའི་དེ་ལ་མདུན་སྐྱོད་གཅིག་སྒྲིལ་ཐོག་ནས་མདུན་སྐྱོད་བྱེད་ཐུབ་མཁན་ཐུབ་པའི་གི་གནས་སྟངས་དགོས་ངེས་དེ་ད་ལྟ་ཞེ་པོ་གལ་ཆེན་པོ་རེད་ཤག་འདི་ག་འདྲའི་ཚོར་བ་དེ་ག་འདྲ་རེད་ཟེར་ན། 2008་9་ལ་ས་གནས་གཞོན་ནུའི་གི་ཚོགས་གཞོན་རེད། ཨ་ནི་བོད་ནང་གི་གནས་སྟངས་ཞི་རྒོལ་ཆེན་པོ་དེ་བྱུང་ཡང་མ་ཅིག་ང་ཚོ་ནིའུ་ཡོག་ལ་ཡང་ལས་འགུལ་ཞེ་པོ་སྤེལ་ད། སོ་སོའི་ཐུབ་ཚོད་ཀྱི་2008་9་ད་འདི་གའི་ཚོར་བ་འདི་ཡར་བལྟས་ལོ་10་11་12་བཏང་ཡོང་དུས་ཙམ་ནས། བོད་མི་གི་ང་ཚོའི་གི་སྤྱི་པའི་གནས་སྟངས་བརྗོད་པ། བོད་མི་གི་ཆབ་སྲིད་ཀྱི་གནས་སྟངས་ཟེར་བ་ད་གལ་ཆེ་ཤོས་དེ། 8་9་10་དུ་བ་ཡར་འཕར་གྱི་འཕར་ཡོད་ད་ངའི་ཚོར་བ་དུ། དེ་ནས་13་14་15་16་གཡས་གཡོན་དུ་བ་ཅིག་ང་རང་ཚོ་གི་མ་འགྲིག་པའི་གནས་ཚུལ་མང་པོ་བྱུང་ནས་རང་བཞིན་གྱིས་ག་སོ་རེད་འཐབ་རྩོད་ཀྱི་གནས་ཚུལ་ཆབ་སྲིད་ཀྱི་ཚད་དེ་གནས་སྟངས་དེ་གནས་ཚད་དེ་མར་འགྲོ་བའི་ཟེར་གྱི་ང་རང་ཚོར་བ་ཤུགས་ཆེན་པོ་ཡོད། ད་དེ་ཡིན་དུས་ཙམ་པ་ད་དེ་རིང་གང་ལྟར་ཡིན་ནི་ག་རེ་ཡིན་མིན་ལ་མ་ལྟོས་པའི་གི་དེ་རིང་དུས་ཚོད་དེ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད། ང་ཚོའི་གི་སྤྱི་པའི་གནས་སྟངས་དེ་ཡར་སྤར་ཐུབ་ཡ་དེ་ཡང་བསྐྱར་གོ་སྐབས་དམིགས་བསལ་གོ་སྐབས་རེད་ད། དེ་ཡིན་དུས་ཙམ་པ་འདི་ང་ཚོའི་གི་དངོས་གནས་དོ་སྣང་ཆེན་པོ་བྱེད། ད་ལྟ་ཅི་མི་མང་པོ་གཟིགས་ཀྱི་འདུག་བ། རྣམ་དཔྱོད་བེད་སྤྱོད་བཏང་ནས་མི་གི་ང་ཚོ་རེད། བཤད་པ་དེ་ཉན་དགོས་གོ་བས་ཉན་ད་ཉན་དགོས་རེད་དེ་ཡིན་ནའི་བརྟག་དཔྱད་བྱས་ནས་བྱས་བྱས་ཨ་ནི་འོས་ཤོག་དེ་ཚད་དང་ལྡན་པ་ཞིག་བླུགས་ན་ང་ཚོ་གོ་སྐབས་དེ་དམ་འཛིན་ཡོང་ཡས་ལ་གོ་སྐབས་ཆེན་པོ་ཞིག་འདུག་བ། དེ་རེད་ད་དེ་ནས་འདི་ངས་ད་ང་ཚོ་སྔོན་འགྲོ་རུ་བྱས། དང་པོ་ད་ལམ་སང་ལ་ལྟ་བུ་ཞིག་ངས་ཀྱི་ད་ལྟ་ག་རེ་རེད་ཟེར་ན། དཔེ་ཆ་བཞག་ན་2013། དེ་གི་ལམ་སང་ལ་གསུངས་སོང་ཨ། ད་ཡིན་ནའི་གལ་ཆེ་ཤོས་དེ་ངས་དང་པོ་སྐད་ཆ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ལམ་སང་ལ་གི་གཏམ་བཤད་ཝི་སི་ཀོན་སིན་ལ་གནང་རེད། མི་ནི་སོ་ཊ་གནང་ཡོད་རེད། སན་ཧྥ་རན་སིས་ཀོ་ལ་གནང་རེད། ཧྥི་ལ་ཌེལ་ཕི་ཡ་ལ་གནང་ཡོད་རེད། ཨ་ནི་བོ་སི་ཊོན་ལ་གནང་ཡོད། ད་ལྟ་ལྔ། ཨ་ནི་དེ་ནས་ནིའུ་ཐེ་བའི་དྲུག་དེ་གའི་ཚང་མ་ལ་སོ་སོ་རང་གི་བེད་སྐོར་ལ་རེ་རེ་བཞིན་ནས་སློབ་སྦྱོང་བྱེད་དགོས་དེ་འདི་གལ་ཆེ་ཤོས་རེད་ད། ཨ་ནི་དེ་ནས་ཐག་གཅོད་ཡ་དེ་གལ་ཆེ་ཤོས་རེད། འདི་ངའི་བསམ་ཚུལ་ལྟེ་བ་དེ་རེད་ད། ད་ཡིན་ནའི་ལམ་སང་ལ་ད་དཔེ་ཆ་བཞག་ན་ང་འདྲ་བོ་ཡིན་ན་འབྲེལ་བ་ག་རེ་ཟེར་ན། སྤྱི་པའི་གི་ལས་ཀ་མཉམ་དུ་བྱེད་པའི་གི་བརྒྱུད་ལམ་ཐོག་ནས་འབྲེལ་བ་རེད་མ་གཏོགས་ཅིག་ལམ་སང་ངའི་དམིགས་བསལ་གྱི་ངོ་ནི་ཤེས་ཀྱི་མེད། ལམ་སང་གི་ང་ག་བ་ངོ་ཤེས་ཤེས་ཡས་སྐོར་ལ་ཡོད་མ། ཡིན་ནའི་སྤྱི་པའི་གནད་དོན་དེ་ལ་ལས་ཀ་ཧ་རུ་བ་རུ་པད་ཁོ་ར་ག་སོ་རེད་ཅེ་ཧུར་ཐག་པ་ཐག་བྱས་ནས་འདི་ཡས་པད་གཡས་གཡོན་གལ་མེད་པ་སྤྱི་པ་རང་བསམ་ནས་ལས་ཀ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ད་ངོ་ཤེས་པ་ཆགས། ད་ཆགས་དུས་ཙམ་པ་2013་14་དེ་བ་དང་དང་པོ་ཨ་ནི་དབུས་རྒྱུན་ལས་ང་ཚོའི་གཞོན་ནུའི་དབུས་རྒྱུན་ལས་གནང་བའི་སྐབས་ཀྱི་གནས་སྟངས་དེ་ག་ཚང་མ་ཁོ་རང་རང་འགྲེལ་བཤད་སྐྱོན་སོང་བ་དེ་ཚང་མ་ཁོ་རང་ཚོ་མཁྱེན་གྱི་རེད། ང་ཚོ་དང་ང་དང་སྒེར་གྱི་དམིགས་བསལ་ག་རེ་ཆགས་ཟེར་ན་ང་ཚོ་2016་17། དྲན་སོང་ན་དེའི་གཡས་གཡོན་ལ་ང་ཚོ་ནིའུ་ཡོག་ས་གནས་ལ་དཔེ་མི་སྲིད་པའི་དཀའ་ངལ་ཆེན་པོ་ཐེབས་ད། ད་དཀའ་ངལ་དེ་ག་ཚང་མ་མི་མང་གིས་ཧ་ལམ་རྒྱུས་ཡོད། དེའི་སྐབས་ལ་ད་ལྟ་དེ་ནམ་ས་ལགས་ཀྱིས་གསུངས་སོང་བ། བར་བརྒལ་བྱེད་དུས་ང་ཚོ་མི་བཞི་བསྐོས་རེད། བཞི་ནང་ནས་གཅིག་ང་རེད། ཨ་ནི་འདི་གའི་དཀའ་ངལ་དེ་གའི་ཚང་མ་སེལ་ཡས་ལ་ཨ་ནི་དབུས་ནས་ཚོགས་གཙོ་འཇིགས་མེད་ལགས་དང་ལམ་སང་ལགས་དྲུང་ཆེ་ཕེབས། ཨ་ནི་ཁོ་རང་གཉིས་མཉམ་དུ་ལ་ང་ཚོ་གི་ལས་ཀ་བྱས་ནས་དཔེ་ཁོ་རྒྱུན་རིང་པོ་དུས་ཚོད་བཏང་། རྒྱུན་རིང་པོ་ཚགས་ཚུད་སོགས་སྐད་ཆ་ཕར་ཚུར་བཤད་རེས་དཔེ་ཁོ་གོ་རྟོགས་སྤེལ་ཡས་དེ་མང་པོ་བྱས། མ་བྱས་མཐའ་མ་རུ་དེ་ལ་2015གི་ད་ག་ཅེ་དེ་ལ་ང་ཚོ་རྒྱུན་ལས་གསར་པ་བདམས་ཐུབ་པ་རེད། གནད་དོན་དེ་ག་ཚང་མ་ཞི་འགྲིག་བྱུང་རེད། ཨ་ནི་མི་མང་ཚང་མ་ལྷོད་ཞིག་ཆགས་པ་དེ། གནད་དོན་དེའི་ཐོག་ལ་དྲང་པོ་བཤད་ན་རེད་བ། གནད་དོན་དེའི་ཐོག་ལ་ངས་གོ་ཡ་ཞིག་ད་ལྟ་གི་གོ་ཡ་ཞིག་ད་ཡང་དེ་དཔང་རྟགས་མེད་ད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཙམ་པ། ས་གནས་གཞོན་ནུའི་གི་ཨ་ནི་གནད་དོན་རྙོག་དྲའི་གནད་དོན་དེ་ལ་ག་རེ་བྱུང་ཤག་ཇི་འདྲའི་གནད་དོན་རུ་ག་འདྲའི་རུ་བྱུང་ཤག་ཟེར་བཀའ་འདྲི་བསྐོ་བའི་གི་དེ་ནས་གནས་ཚུལ་དེ་འདྲ་བྱུང་བའི་གི་ངས་གོ་ཐོས་བྱུང་སོང་། དེ་ག་ཟེ་གི་ཛ་དྲག་ཆགས་པ་གང་ཞིག་ལ་ཨ་ནི་ཞི་འགྲིག་བྱེད་མཁན་གྱི་ད་དེ་ནང་ལོགས་ནས་གཙོ་བོ་དབུས་ཀྱི་རྒྱུན་ལས་དབུས་ཀྱི་འགན་འཁུར་དེ་ཨ་ནི་ཚོགས་གཙོ་འཇིགས་མེད་ལགས་དང་ཨ་ནི་ལམ་སང་ལགས་ཀྱིས་གནང་། གང་ལྟར་ཡང་ནི་ང་ཚོ་འདོད་པ་ཁེངས་པ་ཅིག་ཁོ་འཇམ་ཐིང་རོ་ཅིག་ཆགས་པ་ད། གནས་ཚུལ་དངོས་གནས་དྲང་གནས་ཞི་འགྲིག་རོ་ཅིག་ཞིབ་ཕྲའི་རོ་ཅིག་ཡིན་ན་དཔེ་ཆ་ཆར་གང་སུ་རེ་ཡིན་ནའི་གོ་ཡས་ཀྱི་འདོད་པ་ཡོད་ན་ང་ཚོ་ཡང་གཅིག་གཅིག་མ་བསྡད་ནས་སྐད་ཆ་བཤད་ན་དཔེ་སྐད་ཆ་དངོས་གནས་ཁོ་གནས་ཚད་བྱེད་སྟངས་བྱེད་ལུགས་དེ་ཁོ་གནས་ཚད་མཐོ་པོ་རེད། དྲང་པོ་ཤོད། གནས་ཚད་མཐོ་པོ་རེད་དེ་ཚོ། ད་གང་ལྟར་ཡང་ནི་ཞི་བདེ་བྱུང་རེད། འདུག་གཅིག་རེད། ད་དེ་ནས་འདིའི་རྒྱུ་མཚན་ཐོག་ནས་ཁོ་རང་གི་ཕྱག་ལས་གནང་རྒྱུ་དེ་ནས་ས་གནས་དངོས་གནས་བྱས་ན་དབུས་གནང་ཚར་བའི་གཞུག་རུ་བ་ས་གནས་ལ་ས་གནས་ཀྱི་རྒྱུན་ལས་གནང་ཡ་ལ་ཆབ་སྲིད་ཀྱི་political scenario དེ་ཡིན་ན་ད་ཆབ་སྲིད་ཀྱི་གནས་ཚུལ་དེ་ནི་དངོས་གནས་དྲང་གནས་བྱས་ན་གཞི་རིམ་གྱི་འཛམ་བུ་གླིང་ནང་ལོགས་ལ་ཌི་མོ་ཤན་འདྲ་བོ་ཞིག་འདུག་དེ་ལྟ་བ་ཡིན་ན་ཡོད་མ་རེད། ད་འདི་ཅི། འདི་བཀའ་ཚོར་འདི་བཏང་སྙོམས་པ་དང་ད་རང་སྤྱི་པའི་གི་ཞབས་ཞུ་རང་ཞུ་ཡས་རང་གི་བསམ་བློ་ཐོག་ནས་འདི་ཡང་ཨ་ནི་ཁས་ལེན་གནང་གི་ཡོད། ད་འདི་འདྲས་ཀྱི་གནང་ཐུབ་མཁན་གྱི་མ་ཡི་གནང་ཐུབ་མཁན་བར་ལ་སྐད་ཆ་བཤད་ཐུབ་མཁན་ཐོག་མཉམ་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཐུབ་མཁན་འདི་འདྲས་ཀྱི་གནད་དོན་ཐོག་ནས་ཨ་ནི་ངེད་ཀྱིས་མཐོང་བ་འདི་རྒྱུ་མཚན་གྱི་ཐོག་ནས་དེ་ནས་ལམ་སང་ལགས་ལ་ངས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནང་བཞིན་ལམ་སང་ལགས་ཀྱིས་ལས་ག་བ་ག་འདྲ་བྱེད་དགོས་འདུག་ནི་ད་ལྟ་འདི་ནང་ལོགས་སྤྱི་འཐུས་ཀྱི་ཀེམ་པེན་འདི་ནང་ལོགས་ལ་ཨ་ནི་ང་རང་ཁ་ཐུག་ཐུག་གི་རོགས་པ་བྱེད་ཡས་ཀྱི་ད་དུང་ག་ཚོད་རེད་ཁས་ལེན་རོགས་པ་བྱེད་ཀྱི་རོགས་པ་ཡིས་ང་ཐུག་ཐུག་གི་ལས་ཀ་དེ་བྱེད་ཀྱི་ཡོད་རེད་བ། དེ་ནས་གཅིག་རེད། ད་དེ་ནས། ང་ཚོའི་གི་བོད་པའི་གནས་སྟངས་དེ་འདི་ངས་སྐད་ཆ་གཅིག་བྱུང་། འདི་ངས་སྐད་ཆ་གཉིས་བཤད་ན་བསམ། དེ་རིང་ཚང་མ་ལོ་ལ་ག་ཚོད་ལབ་ན། བོད་པའི་གི་གནས་སྟངས་དེ་སྤྱི་བཏང་དེ་འདྲ་རེད་བ། དྲང་པོ་བཤད་རོགས། བསམ་བློ་ཡག་པོ་བཏང་ན། གནས་སྟངས་དེ་ཞེ་པོ་སྐྱོ་བོ་རེད། ད་སྐྱོ་བོ་རེད། གནས་ཚད་དཔེ་དམའ་བོ་རེད། ག་ཡིན་ཟེར་ན། ང་ཚོ་ལ་དཔུང་དང་ག་རེ་ཐོག་ནས་ཆབ་སྲིད་ལ་ལེ་ཝ་རེཇ་ལེན་དགོས། དེ་ཆེ་ཡོད་པ་རེད། ཡིན་ནའི་སེམས་ཁྲལ་ཆེ་བྱུང་བ་རེད། ད་དེ་བདེན་པ་ཡོད་པ་གང་ཞིག་ལ་གཅིག་ག་རེ་འདུག་ལབ་ན་རོ། དེ་མངོན་ཤེས་དང་དེ་དང་པོ་དེ་ག་ས་དེ་མའོ་ཙེ་ཏུང་གིས་མངོན་ཤེས་ཤེས་ཚར་འདུག་བ། དེ་བོད་པའི་གནས་སྟངས་དེ་ཡག་པོ་ཡོད་ན་མངོན་ཤེས་ཤེས་ཚར་ཤག་ག་རེ་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་བྲོས་བྱོལ་ལ་ཕེབས་ནས་འདུག་བྲོས་བྱོལ་ལ་ཕེབས་རྒྱ་གར་ལ་ཆིབས་བསྒྱུར་གནང་བའི་ཁོ་མའོ་ཙེ་ཏུང་གོ་འདུག་བ། མའོ་ཙེ་ཏུང་གོ་དུས་ཙམ་པ་ཁོས་སྐད་ཆ་དང་པོ་ཁོ་རང་ག་རེ་ལབ་འདུག་ལབ་ན། ག་རེ་ལབ་འདུག་ལབ་ན། ད་ང་ཚོ་ཤོར་རེད། ཁོ་ཤོར་ན་ང་ཚོ་རྒྱལ་རེད་བ། དེ་མའོ་ཙེ་ཏུང་གིས་དེ་འདྲའི་མངོན་ཤེས་ལབ་ཚར་འདུག་དེ་དུས་ཙམ་ང་ཚོའི་སེམས་ཁྲལ་དེ་ཅི་མ་རེད། གནས་སྟངས་དེ་བརྒྱ་ཆ་100་ཐམ་པ་ང་རང་ཚོ་གི་དེ་ག་ཚོད་རེད། གོ་སྐབས་དེ་ག་དམ་འཛིན་ཡག་པོ་བྱེད་ན། སྤྱི་སེམས་རང་བསམ་བློ་བཏང་ནས་དཔེ་ལྟར་ལས་ཀ་བྱེད་ན་ཏན་ཏན་ཏིག་ཏིག་སྔ་ཕྱི་མ་གཏོགས་རྒྱལ་ཁ་ཐོབ་པའི་རང་རེད་ཤག་ཐུགས་རྗེ་གནང་། པད་མ་རྒྱལ་ལགས་ཐུགས་རྗེ་གནང་། དེ་རྗེས་ནས་ཀཏ་མན་ཌུ་ས་གནས་གཞོན་ནུ་ཚོགས་གཙོ་ཟུར་པ་དང་ནིའུ་ཡོག་ནིའུ་ཇར་སི་ས་གནས་ཚོགས་གཞོན་ཟུར་པ་པ་སངས་ཆོས་དར་ལགས་ནས་སྒེར་གྱི་མྱོང་ཚོར་དང་འབྲེལ་བའི་གསུང་བཤད་གནང་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་སྤེན་པ་རྒྱལ་པོ་ལགས་ཀྱི་འདི་དྲག་གི་འོས་འདི་འགྲེལ་བཤད་རྒྱག་ཤེས་ཀྱི་མེད་ད། ཡིན་ན་ཡང་ད་ངས་འབད་བརྩོན་བྱེད་ཡོད། ད་ངས་དང་པོ་ལམ་སང་ལགས་ལ་ང་འདི་ངོ་སྤྲོད་བྱ་རྒྱུ་ཡོད། འདི་འགྲེལ་བཤད་ཅིག་ཐུང་ཐུང་ཞིག་རྒྱག་དགོས། ང་ཀཏ་མན་ཌུ་ས་གནས་གཞོན་ནུའི་ཚོགས་གཙོ་ཡོད་དུས་སྐབས་ལ་དབུས་ཀྱི་དྲུང་ཆེ་རེད་པ། ཡོད་དུས་སྐབས་ལ་ཕར་ཚུར་འབྲེལ་བ་བྱས་ད། དང་པོ་སི་ཊར་ཊིང་ལ་འབྲེལ་བ་བྱས་ད་དེ་མེ་སེན་ཇར་ནས་ཕར་འབྲེལ་བ་བྱས། དེ་ནི་ག་འདྲ་ས་ངས་ག་རེ་ཚོར་བ་འདི་ཟེར་ན། འབྲེལ་བ་བྱེད་ཡ་དཔེ་ལས་སླ་པོ། ཕར་འབྲེལ་བ་བྱེད་ན་ལམ་སང་ཚུར་ལན་རག་བྱས་བྱུང་། So easy to approach འདྲ་བོ་ཞིག་འདི་འདྲ་སྐབས་ལ་འདི་འདྲ་འདྲ་ཞིག་ཚོར་བ་སླེབས་སོང་བ། འདི་ཞུ་དགོས་ཀཏ་མན་ཌུ་ནས་ང་ཚོ་འགན་འཛིན་ལྷན་ཚོགས་ཕར། ཨ་ནི་འགན་འཛིན་ལྷན་ཚོགས་ཕར་རྡ་རམ་ས་ལ་འགྲོ་དུས་སྐབས་ལ། ད་དངོས་སུ་མཐོང་གི་རེད་བ། ད་རྒྱུན་ལས་ཚང་མ་ལས་ཀ་བྱེད་བསྡད་ཡོད་རེད། དེ་དུས་སྐབས་ལ་ང་ཚོ་ད་མཐོང་དུས་སྐབས་ལ་ལམ་སང་ལ་ཕར་ག་རེ་བལ་ཡུལ་ལ་བརྗོད་གཞི་འདྲ་ཚང་མ་མར་ཕབ་ཡ་དེ་ལམ་སང་ལ་ཁོ་རང་རང་གིས་བྱེད་ཀྱི་གཏོང་ཡ་རེད། ཕར་རྒྱུག་ཚུར་རྒྱུག་ད་དེ་གི་ངས་ག་རེ་ད་སོ་སོ་ཨའི་ཝིཊ་ནེས་འདྲ་བ་ངས་ཀྱི་མཐོང་དུས་ག་འདྲ་སོང་ལབ་ན་ལས་ཀ་མང་ཤོས་བྱེད་མཁན་འདྲ་བ་ཞིག་རེད་བ། འདི་ནང་ལོགས་ལ་དཀའ་ལས་མང་པོ་བརྒྱབ། ཕར་འགྲོ་གྷ་རའུན་ཌི་ལས་ཀ་དེ་མང་པོ་བྱེད་ཀྱི་མཐོང་སོང་། ད་ག་རང་གི་ཁོ་རང་གི་ད་ལས་ཀ་བྱེད་སྟངས་ཚང་མ་ད་ནི་ང་རང་ཡང་མང་པོ་ཡིན་ཚོད། དེ་དུས་སྐབས་ལ་ས་གནས་གཞོན་ནུ་ཇོ་ཡིན་བྱེད་ས་ཟེར་བ། ཁོ་རང་མཐོང་བྱས་ཨིན་སི་པ་ཡར་ཆགས་ཡོད་རེད་ང་རང་རེད་བ། ཨ་ནི་དེའི་གཞུག་གུ་གི་ད་ག་འདྲ་སི་ཏོ་ལ་ང་ནིའུ་ཡོག་ཚུར་སྤོས་རེད་བ། ཀཏ་མན་ཌུ་ཚུར་དེ་ལས་ཨ་ནི་ཀཏ་མན་ཌུ་ལ་ངེད་ཀྱི་སྐབས་གཅིག་བྱས་ཚར་དེ་ལ་སྐབས་གཅིག་ཚོགས་གཞོན་གྱི་གོ་གནས་བྱས་བྱས་ས་གནས་གཞོན་ནུ་ནིའུ་ཡོག་ནིའུ་ཇར་སི་ལ་ཊརམ་གཅིག་ཚར་ཚར་རེད། ད་དེ་གཉིས་པ་གི་ཊརམ་བྱས་ཀྱི་འདོད་པ་འདྲ་བོ་ཞིག་མེད་པ་འདྲ་བོ་ཞིག་རེད་དེ་དུས་སྐབས་ལ། དེ་གཞུག་གུ་ལམ་སང་ལ་ཚུར་ཕེབས་ས་རེད། ཨ་ནི་ལམ་སང་ལ་ནེག་སི་ཊརམ་བྱས་ཀྱི་གནས་ཚུལ་ཅིག་ཚུར་གོ་སོང་བ། ལམ་སང་ལ་གི་ཚུར་འབྲེལ་བ་བྱས་སོང་། ང་བྱེད་ཡ་ཡིན། ཨ་ནི་ཁྱོད་རང་བྱེད་ཡ་ཡིན་པས། ཨ་ནི་དེ་ལམ་སང་ལ་བྱེད་ཀྱི་ཡིན་ན་ཨོ་ཀེ་ང་སྦྱང་ཡ་གི་གོ་སྐབས་མང་པོ་ཡོད་རེད། དེ་སོ་སོ་སེམས་ལ་ཚོར་བ་ཅིག་སླེབས་སོང་བ། འདི་ཞུས་སོང་། ཨ་ནི་ང་བྱེད་ཀྱི་ཡིན་ལབ་ནས་ནེག་སི་ཊརམ་དེ་ལམ་སང་ལ་མཉམ་པོ་བྱེད་པ་རེད། ད་འདི་ངས་ག་རེ་ལབ་རྒྱུ་དེ་ག་ལབ་ན་ང་རང་ལས་ཀ་བྱེད་བྱེད་རྒྱུ་འགྲོ་ཅེས་ལབ་ཡོད་རེད་བ། ད་འདི་ང་རང་ཨའི་ཝིཊ་ནེས་ཨེ་ཀའུན་ཊི་འདྲ་བོ་ཞིག་རེད་ལགས། འདི་ཞུས་སོང་། ངས་ཁོ་རང་ལ་རྒྱབ་སྐྱོར་བྱེད་ཡ་གི་རྒྱུ་མཚན་དྲུག་ད་དེ་ཐོ་རྒྱག་ཡོད་རེད། འདི་ག་ལེ་ག་ལེ་ངས་གཅིག་གཅིག་བྱས་ནས་ཕར་ཀློག་གི་ཡིན་རེད་བ། དང་ཤོས་དེ་ཁོ་རང་ད་ངེད་ཀྱིས་ད་ཨིན་ཇིའི་ཚིག་བེད་སྤྱོད་བཏང་ཡོད་ན་ཧར་ཌི་ཝོར་ཀིང་མཐོང་ཡོད་རེད། ལས་ཀ་ནང་ལོགས་ལ་ག་རེ་ཡིན་ན་དཔེ་དོ་སྣང་སྤྲད་རེད་བ། སི་ཀི་རིན་ལ་གཅིག་འགྲོ་ཚང་མ་གཅིག་ལ་དཔེ་ཌིབ་ཕོ་ཀས་བྱེད་ཀྱི་ལས་ཀ་བྱེད་རྒྱུ་ཚར་མང་པོ་ད་ང་རང་རང་མཐོང་ཡོད་རེད། ཁོ་རང་ཧར་ཌི་ཝོར་ཀིང་ཡོད་རེད། ལས་ཀ་ག་རེ་ཡིན་ན་དཔེ་ཤུགས་ཆེན་པོ་སོ་སོ་གི་དུས་ཚོད་དང་ཚང་མ་བཏང་བྱས་བྱེད་ཀྱི་འདུག་རེད་བ། རྒྱུ་མཚན་དང་པོ་འདི་བྱས། གཉིས་པ་དེ་ངས་ད་ཅི་ལབ་རྒྱུ་ནང་བཞིན་རེད། གྷ་རའུན་ཌེཌ་ཡོད་པས། Easy to approach ལབ་དེ་འདྲས་ཁས་ཞེད་སྣང་ཚོར་སྣང་འདྲ་བོ་ཞིག་ཁས་ཡོད་མ་རེད། དཔེ་ལས་སླ་པོ་ཨེ་པྲོ་ཆི་བྱེད་ཡ་ག་རེ་ལབ་ཡ་ནི་ལབ་བདེ་བོ་དེ་འདྲས་འདྲ་བོ་ཞིག་ཡོད་རེད། རྒྱུ་མཚན་གཉིས་པ་དེ་ཡིན་རེད་བ། གསུམ་པ་དེ་ཁོ་རང་གི་སི་པི་རིཊ་ད་ལབ་ར། ད་མཉམ་དུ་ལས་ཀ་བྱེད་ས་མང་པོ་ཅིག་གཤིས་ཀ་མང་པོ་ཧ་གོ། ད་གཤིས་ཀ་དེ་ག་རེ་རེད་ཤག་ལབ་ན། དཀའ་ངལ་དང་དུས་ཚོད་དེ་ཅེ་ལེན་ཇིང་སླེབས་པ་རེད་ན། སེལཕ་སེ་ཀི་རི་ཕའི་སི་ལབ་ཡ་ཅིག་ཡོད་ར། ང་རང་གྱོང་རག་ན་གལ་མི་འདུག་ཚོགས་པ་དེ་ཡར་འགྲོ་ན་འགྲིག་ཤག་ལབ་ཡ་ཅིག་ཡོད། དེ་འདྲའི་ཚར་མང་པོ་ངེད་ཀྱིས་ཁོ་རང་མཉམ་པོ་ལས་ཀ་བྱེད་དུས་སྐབས་ལ་ཁོ་རང་གྱོང་འཁྱེར་གྱི་འདུག་ད་ང་གྱོང་རག་ན་གལ་མི་འདུག་ང་ལ་སྡུག་ཅག་ལབ་ཀྱི་ཡོད་ན་གལ་མི་འདུག་ཚོགས་པ་དེ་མཐར་འགྲོ་ན་འགྲིག་ཤག་ལབ་ནས་ཨེ་འདྲའི་ཚར་མང་པོ་ངས་མཐོང་། ང་མང་པོ་དགག་པ་རྒྱག་ཡོད། ག་རེ་བྱས་ནས་སོ་སོ་གྱོང་འཁྱེར་གྱི་ཡོད་ལབ་ནས་ཨེ་འདྲའི་མང་པོ་ལབ་ཀྱི་ཡོད། ཁོ་རང་མཉམ་པོ་རྩོད་པ་རྒྱག་གི་ཡོད། ཡིན་ན་གྱོང་མ་འཁྱེར། ཕར་ལབ་དགོས་ཀྱི་ཡོད་ལབ་དུས་གལ་མ་རེད་ལབ་ཡ་ཅིག་དེ་སི་པི་རིཊ་ཨོཕ་ད་སོ་སོ་གི་སེལཕ་སེ་ཀི་རི་ཕའི་སི་དེ་གལ་ཆེན་པོ་དང་སོ་སོ་འགོ་ཁྲིད་ལ་ཡོད་དགོས་ཡ་དེ་དེ་ངས་ང་རང་མཐོང་གི་ཡོད་རེད་བ། ཨ་ནི་བཞི་པ་དེ། 2015་གི་སྐད་ཆ་ད་ག་རང་རེད། 2015་ལ་ཁོ་རང་ད་དེ་དུས་སྐབས་ལ་ང་ཚོ་ཕེ་སི་བུག་ནས་ལྟ་དགོས་རེད་བ། ནིའུ་ཡོག་ནིའུ་ཇར་སི་གི་གཞོན་ནུ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་རེད། ད་དེ་དཀའ་ངལ་དེ་གཞུག་གུ་ད་ལྟ་རྒྱབ་ལ་ལྟ་དུས་སྐབས་ལ་གཞི་ནས་འགོ་ཚུགས་འདུག་རེད་བ། ཅེ་ལེན་ཇི་ཆེན་པོ་རེད། ཨ་ནི་དེ་དུས་སྐབས་ལ་ལམ་སང་ལ་ད་ཨ་ནི་དེ་དུས་སྐབས་དབུས་ཀྱི་ད་དེ་ཊིམ་ཅིག་སླེབས་ཡོད་རེད་བ། དཀའ་ངལ་སེལ་ཐུབ་ཡོད་རེད། ག་འདྲས་སེལ་ཐུབ་ཡོད་ལབ་ན་ཁོ་རང་ཚོས་ཁ་ཚིག་བེད་སྤྱོད་བཏང་བྱས་དམངས་ལ་འགྲེལ་བཤད་ཡག་པོ་རྒྱག་བྱས་དེ་བྱས་ནས་ཐོབ་ཐུབ་ཡོད་རེད། མ་གཞི་དེ་དུས་སྐབས་ལ་ཊིམ་མི་གཞན་དག་འདྲ་བོ་ཅིག་སྐད་ཆ་ངན་པ་བཤད་མ་ཐུབ་མཁན་ཞིག་མི་ཞིག་སླེབས་པ་རེད་ན། ང་ཚོས་རྗེས་མ་དེའི་གཞུག་གུ་ཧ་གོ་ས་བུད་མེད་ཚོགས་པ་ལ་སྒྲིག་འཛུགས་དེ་ག་རང་དཀའ་ངལ་ཐེབས་དུས་སྐབས་ལ་སེལ་ཐུབ་མ་ཐུབ་ཀྱི་གནས་ཚུལ་འདྲ་བོ་བྱུང་ང་རང་ཚོར་བ་བྱུང་ཟེར་བ། ཨ་ནི་དེ་དུས་སྐབས་ལ་སུ་སླེབས་ཀྱི་ཡོད། ག་འདྲས་བྱེད་ཀྱི་ཡོད། དེ་གི་ཁྱད་པར་ཞེ་པོ་འགྲོ་གི་འདུག་དེ་དུས་སྐབས་ལ་དཀའ་ངལ་སེལ་ཐུབ་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དཀའ་ངལ་དེ་ག་འདྲས་སེལ་ཐུབ་ཡོད་ལབ་ན། མི་ལ་ནུས་པ་ཡོད་བྱས་སེལ་ཐུབ་ཡོད་རེད། དེ་ང་རང་དེ་འདྲ་འདྲ་བོ་ཞིག་ཕིལ་སླེབས་ཀྱི་འདུག་རེད་བ། དེ་ཤོ། ཨ་ནི་ལྔ་པ་དེ། ད་ང་རང་ང་དང་ལམ་སང་ལ་གྲོགས་པོ་ཡི་ཆགས་པ་རེད་བ། ང་རང་གི་ཨི་ཤུ་མང་པོ་ད་པོ་ལི་ཊི་ཀལ་ཡིན་ན་ཡ་མ། ང་རང་གི་རྩོད་པ་རྒྱག་གོ་ཕར་ཚུར་རྩོད་པ་ཤེས་མ་ཤེས་རྒྱག་གོ། ཡིན་ན་ཌིས་ཨེ་གི་རི་མང་པོ་ཆགས་གོ། ཆགས་དུས་སྐབས་ལ་ཧེན་ཌལ་ཡ་ཌིས་ཨེ་གི་རི་མེན་ཊི་ཡོད་དུས་སྐབས་ལ་དཔེ་ཡག་པོ་ཞིག་བྱེད་ཐུབ་ཀྱི་རེད། ཁོ་རང་གི་ཧེན་ཌལ་ཌིས་ཨེ་གི་རི་མེན་ཊི་འདི་གི་ཧེན་ཌལ་བྱེད་སྟངས་ཤིག་ཡ། འདི་ཡག་པོ་ཡོད་རེད། ངན་པ་ཡོད་རེད། ཁོ་རང་གི་ཟེར་བ། འདི་གཙོ་བོ་འགོ་ཁྲིད་བྱེད་བྱས་ཁོ་རང་ད་གཞུག་གུ་སྤྱི་འཐུས་ཀྱི་སྡིངས་ཆ་སླེབས་ནས་མི་མང་པོ་ཅིག་མཉམ་པོ་གམ་ཚད་ཐུག་མཁན་སླེབས་ཀྱི་རེད། མ་ཐུག་མཁན་སླེབས་ཀྱི་རེད། འདི་ཧེན་ཌལ་བྱེད་བྱས་འདི་མཉམ་དུ་གཤིབ་བྱས་ཡར་འགྲོ་ཡ་དེ་གལ་ཆེན་པོ་རེད་ར། འོ་འདི་ཁོ་རང་ལ་འདི་བྱེད་ཐུབ་ཡ་གི་ནུས་པ་འདི་འདུག་རེད་བ། དྲུག་པ་དེ། རྒྱུ་མཚན་དྲུག་པ་དེ་ཁོ་རང་གི་ཁོ་རང་ལ་ག་རེ་ཡོད་ན། མི་མ་འདྲ་བ་ད་སོ་སོ་གི་ལོ་རྒྱུས་མ་འདྲ་བ། རྒྱབ་ལྗོངས་མ་འདྲ་བ་མི་མང་པོ་ཅིག་རུག་རུག་བྱེད་བྱས་མཉམ་དུ་འཁྱེར་ཡས་ཀྱི་ནུས་པ་དེ་ཡོད་རེད། འདི་ངེད་ཀྱི་ད་གཞོན་ནུ་ལྷན་ཚོགས་ནང་ལོགས་ལ་མང་པོ་ཅིག་ལས་ཁུངས་མང་པོ་ཅིག་ནང་ལོགས་ལ་མཐོང་ཡོད་རེད། ད་ཁོ་རང་གི་སྒེར་གྱི་པྲོ་ཇེཀ་ད་དེ་ག་རེ། Future of Tibet གི་པྲོ་གྲམ་བྱས་དེ་དུས་སྐབས་ལ་མཐོང་ཡོད། གཅིག་གར་མི་གཅིག་ཁྱིམ་གཅིག་མི་མ་འདྲ་བ་མ་འདྲ་བ་བེག་གྲའུན་ཌི་མ་འདྲ་བ་མ་འདྲ་བ་གི་མི་ཚང་མ་རུག་རུག་བྱེད་བྱས་མཉམ་དུ་འཁྱེར་ཡས་ཀྱི་ནུས་པ་དེ་ཁོ་རང་ལ་འདུག་རེད་བ། བདུན་པ་དེ། ད་འདི་ང་རང་ཚོ་ནིའུ་ཡོག་ནང་ལོགས་ལ་ནམ་རྒྱུན་ནས་ན་གཞོན་སྐྱེས་མདུན་ལ་འགོ་ཁྲིད་ཀྱི་སྡིངས་ཆ་སླེབས་དེ་ཁག་པོ་ཡོད་རེད། དེ་ངེད་ཀྱི་ད་བོར་ཌི་ལ་བྱེད་དུས་སྐབས་ལ་གཞོན་སྐྱེས་དེ་ག་ཟེར་མར་ང་ཚོ་བོར་ཌི་དེ་ལ་རེད་བ། གཞུག་གུ་ལམ་སང་ལ་སླེབས་དུས་སྐབས་ལ་བོར་ཌི་ལ་གཞོན་སྐྱེས་དགའ་རབ་ཡོད་རེད། ད་དེ་དུས་སྐབས་ཀྱི་ང་ཚོ་བོར་ཌི་ལ་ལས་ཀ་བྱེད་མཁན་ད་ལྟ་ནོར་སྒྲོན་ཡོད་རེད་རེད་བ། མཉམ་དུ་བསྟན་འཛིན་སྒྲོལ་དཀར་དེ་རང་ཡོད་རེད། དེ་ནང་བཞིན་ད་ཁོ་རང་གི་གཞོན་སྐྱེས་ཚང་མ་ལ་ག་རེ་མེན་ཊ་རིང་ལ་ཡ་མི་ལ་ཚང་མ་ལམ་ཁ་སྟོན་ལམ་སྟོན་བྱེད་བྱས་ད་ལྟ་བར་དུ་ཁོང་ཚོ་སྒྲིག་འཛུགས་ལ་མཉམ་དུ་བསྡད་ཐུབ་ཡོད་རེད་བ། ད་ལྟ་གཞོན་སྐྱེས་མང་པོ་ཅིག་ཁོ་རང་གི་སྡིངས་ཆ་ལ་འཁྱེར་སླེབས་ཨིན་ཊྲོ་ཌིའུས་བྱེད། ཨ་ནི་མེན་ཊར་བྱེད་ཐུབ་ཡས་ཀྱི་ཁོ་རང་གི་ད་ངས་ང་རང་རང་གི་མཐོང་གི་ཡོད་རེད། ཨ་ནི་ད་ལྟ་ཁོ་རང་གི་གཞོན་སྐྱེས་མང་པོ་ཅིག་ཚུར་འཁྱེར་སླེབས་བྱས་བྱེད་མཁན་ལ་ཡ་དེ་ཕལ་ཆེར་ནུས་པ་དེ་ང་རང་མཐོང་གི་ཡོད། དེ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ད་རྒྱུ་མཚན་འདི་བཞག་བྱས་ད་ངས་ག་ལབ་ལ་ང་རང་ཚང་མ་ད་ག་ཚོད་ཡིན་ནའི་ལས་ཀ་མཉམ་པོ་བྱེད་བྱས། ཨ་ནི་ཚང་མ་གི་ང་རང་བྱེད་ཐུབ་ཡ་ཚང་མ་མི་ལ་རིཆ་ཨའུཊ་བྱེད་བྱས་བྱེད་དེ་བྱེད་པ་རེད་ན་ང་ཚོ་གྲུབ་འབྲས་དངོས་གནས་ཡག་པོ་སྟོན་ཐུབ་ཀྱི་རེད། ང་ཚོ་དེ་ད་སྤྱི་འཐུས་ཀྱི་འོས་བསྡུ་དེ་ཐོབ་ཐུབ་ཀྱི་རེད། ཨ་ནི་སྤྱི་འཐུས་འོས་མི་ད་དེ་ག་རེ་སྤྱི་འཐུས་ཀྱི་དེ་ཨི་ལེག་ཤན་དེ་ཡག་པོ་འགྲོ་ཡ་གི་སྨོན་ལམ་ཡོད། ལགས་སོ། ཐུགས་རྗེ་གནང་། པ་སངས་ལགས་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ནས་ནིའུ་ཡོག་ནིའུ་ཇར་སི་ས་གནས་ཚོགས་གཞོན་ཟུར་པ་བསྟན་འཛིན་རྣམ་རྒྱལ་ལགས་ནས་ཨ་ནི་གཏམ་བཤད་སྙིང་བསྡུས་ཤིག། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཟླ་དང་པོའི་ཏ་རིག་18 2026། འདི་ང་ཚོ་བོད་ལུང་པ་ཤོར་ནས་ལོ་70་ལྷག་ཙམ་འགྲོ་གི་རེད་དེ་རིང་། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ཆབ་སྲིད་འདི་མི་མང་ལ་སྐུ་དབང་སྤྲད་ནས་ལོ་15་ཙམ་འགྲོ་གི་རེད། ཨ་ནི་དེ་རིང་ཉིན་མོ་འདི་ཨ་རིའི་རང་བཙན་ཐོབ་ནས་ལོ་250་ཙམ་འགྲོ་གི 250་ཙམ་འགྲོ་གི་རེད། ཨ་ནི་དེ་རིང་ཉིན་མོ་འདི་མཱ་ཊིན་ལུ་ཐར་ཀིང་ལོ་97་ཕེབས་ཀྱི་འཁྲུངས་སྐར་དུས་ཆེན་སང་ཉིན་རེད་གོ་མན་ཌེ། འདི་ཡིན་དུས་ད་ལྟ་ང་ཚོ་གི་དུས་ཚོད་འདི་གནད་འགག་འདི་དཔེ་གནད་འགག་ཆེན་པོ་རེད། ང་ཚོ་བོད་པའི་གི་འཐབ་རྩོད་ལ། བོད་པ་གི་ཆབ་སྲིད་ལ། ད་ང་རང་ཚོ་གི་ཚང་མ་མཁྱེན་དགོས་རེད། ང་རང་ཚོ་གི་ལུང་པ་གཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་དེ་མི་མང་གིས་གདོང་འགྲོ་བ་རེད། མི་མང་གི་མི་རར་ལབ་ཀྱི་འདུག་ཨ། The political leader is a face of society. ང་ཚོ་གི་ཆབ་སྲིད་པ་གི་འགོ་ཁྲིད་ཡག་པོ་མེད་ན་ང་རང་ཚོ་མི་མང་མ་འཇོན་ཡང་ལྟ་རེད་ད། དེ་ང་ཚོ་ཚང་མ་མི་མང་ཚང་མ་འགན་རེད། དེ་ཚོ་ང་ཚོ་ཆབ་སྲིད་པ་ཡག་པོ་འདེམས་ཡ་དེ་ང་རང་ཚོ་མི་མང་ཚང་མ་གི་འགན་རེད། Right? དེ་ཡིན་དུས་དམིགས་བསལ་ང་ཚོ་ལ་གི་བོད་པ་གི་ ཆབ་སྲིད་འགྲོ་ལུགས་ར། ང་ཚོ་སྤྱི་འཐུས་པ་དེ་ཚང་མ་དེ་ང་ཚོ་ཆབ་སྲིད་པ་མཉམ་དུ་ད་འཐབ་རྩོད་པ་ཆགས་པ་རེད་བ། ག་རེ་ང་རང་ཚོ་གི་བོད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་ཡང་ད་འགོ་ནས་མུ་མཐུད་ནས་ད་ལྟ་གནས་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་ཆབ་སྲིད་ཀྱི་འགོ་ཁྲིད་དེ་ཡག་པོ་གདམ་པའི་གི་དཔེ་གནད་འགག་མཐོང་གི་འདུག་ང་རང་ལྟ་བུ་སོང་བ་ན་དེ་རིང་ང་རང་འདི་སླེབས་དགོས་ཡས་དེ་གཙོ་བོ་དེ། ལམ་སང་ལ་ད་རེས་ང་ཚོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཀྱི་དེ་ད་ལྟ་སཔོར་ཊི་བྱེད་དུ་སླེབས་ཡིན་པ། ང་རང་གི་རྒྱབ་སྐྱོར་བྱེད་གཙོ་བོ་དེ་ཁོ་རང་དམིགས་བསལ་སྒེར་ལ་འབྲེལ་བ་མེད། ང་རང་ལྟ་བུ་སོང་བ་ན་ང་རང་སྒེར་གྱི་ལས་ཀ་དེ་ཁྲིམས་ཁང་ལས་ཀ་བྱེད་ཀྱི་ཡོད། ང་རང་ལས་ཀ་དེ་ཉིན་རེ་ངོ་རེ་དེ་དཔང་རྟགས་དང་ཡིག་ཆ་དང་ཚང་མ་ལྟ་བྱས་ང་རང་ཐག་ཆོད་ཀྱི་ཡོད། ཁོ་རང་ལ་ང་རང་སཔོར་ཊི་བྱས་དེ་ཁོ་རང་གི་རྒྱབ་ལྗོངས་དང་ཁོ་རང་གི་ལས་ཀ་བྱས་ཀྱི་དེ་དཔང་རྟགས་ཆ་ཚང་ཞིག་ང་རང་ལྟ་བྱས་ཁོ་རང་དེ་རིང་ངེད་ཀྱི་བྱང་ཨ་རི་གི་སྤྱི་འཐུས་ལ་ཁོ་རང་ལ་སཔོར་ཊི་བྱེད་ཀྱི་ཡོད། དེ་ཡིན་དུས་ང་རང་ཚོ་གི་དེ་རིང་ང་ཚོ་གི་དུས་ཚོད་དེ་དཔེ་གནད་འགག་མཐོང་འདུག་རེད་བ། ཨ་ནི་སྐད་ཆ་མང་པོ་མ་ལབ་ཐུབ་ར། ངེད་ཀྱི་ཨིན་ཇི་གི་ཚིག་གི་དེ་ནི་འབོད་སྒྲ་ཁ་ཤས་ཤིག་ལ་ཡོད། ཁྱོད་རང་ཚོ་གི་ལ་སི་ལ་ཝོ་ཊི་ལམ་སང་ལབ་རོགས་བྱ་ལོ། ངའི་ཨིན་ཇི་ཚིག་འབོད་སྒྲ་ལས་ཀྱི་ཝོ་ཊི་ལམ་སང་ལབ་རོགས་བྱ། If you want accountability, transparency, vote ལམ་སང་། If you want accountability and transparency, vote ལམ་སང་། If you want unity and strength, vote ལམ་སང་། If you want new leadership with hope, vote ལམ་སང་། If you want a leader who can represent Tibetan at home and abroad, vote ལམ་སང་། ཐུགས་རྗེ་གནང་། རྣམ་རྒྱལ་ལགས་ལ་ཐུགས་རྗེ་གནང་། དེ་རྗེས་ནས་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་ཆེས་མཐོའི་འགན་འཛིན་ཟུར་པ་བསྟན་འཛིན་ནོར་སྒྲོན་ལགས་ནས་སྒེར་གྱི་མྱོང་ཚོར་སྙིང་བསྡུས་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངེད་ཀྱི་མིང་ལ་བསྟན་འཛིན་ནོར་སྒྲོན་ཡིན། ཨ་ནི་ང་ད་ལྟ་བསྡད་ས་ནིའུ་ཇར་སི་ལ་བསྡད་ཀྱི་ཡོད་ར། ང་ད་ང་རང་འདྲ་བོ་ཞིག་ན་ཨ་རི་ལ་ལོ་14་སྐབས་སུ་སླེབས་ཡིན། ཨ་ནི་ད་ང་དེ་ལ་སློབ་གྲྭ་འགྲོ་བྱས་ར། ཨ་ནི་མཐོ་སློབ་དེ་ལ་འགྲོ་ཡིན། ཨ་ནི་ད་ལྟ་ང་ནིའུ་ཡོག་ལ་ལས་ཀ་བྱེད་ཀྱི་ཡོད། ད་ད་རིང་ང་དེ་ལ་ལངས་དགོས་ཀྱི་རྒྱུ་མཚན་འདི་ཨ་ནི་བྱང་ཨ་རིའི་སྤྱི་འཐུས་འོས་མི་བཀྲ་ཤིས་ལམ་བཟང་ལགས་ལ་ཨ་ནི་རྒྱབ་སྐྱོར་གྱི་ཐོག་ལ་ཨ་ནི་ཚིག་གཅིག་གཉིས་ཅིག་ཞུ་ཡིན་ར། ཨ་ནི་ད་སྤྱི་བཏང་ནམ་ཞག་རྒྱུན་དུ་ང་རང་གི་ཕ་མ་གི་ག་རེ་བོད་དོན་གྱི་ཐོག་ལ་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། ཨ་ནི་འབད་བརྩོན་བྱེད་དགོས་རེད་ལབ་ནས་རྟག་པར་ལབ་བསྡད་ཀྱི་ཡོད་ར། ཨ་ནི་འུ་དེ་གི་ཡིན་ན་ཡང་ད་སོ་སོ་ཐང་སྟེང་ལ་ཐོན་བྱས་བོད་པའི་འཐབ་རྩོད་ཀྱི་ཐོག་ལ་ལས་ཀ་བྱེད་ཀྱི་གོ་སྐབས་འདི་ཧ་ད་2020་དང་2022་ཀྱི་བར་ལ་ལོ་གཉིས་རིང་ག་ལ་ཨ་ནི་ལམ་བཟང་ལགས་ཀྱི་མཉམ་དུ་ག་རེ་བོད་ཀྱི་ས་གནས་གཞོན་ནུ་གི་ག་རེ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུ་གི་ནང་ལོགས་ལ་རག་སོང་ར། ལས་ཀ་བྱེད་ཀྱི་གོ་སྐབས་འདི། ཨ་ནི་འུ་དུས་སྐབས་སུ་ལམ་བཟང་ལགས་ཀྱིས་ང་ཚོ་གི་ཚོགས་གཙོ་བྱས་བྱས་ནི་ང་ད་ཕྱི་དྲིལ་འགན་འཛིན་གྱི་ལས་འགན་འདི་ཕྱིན་ར། སོ་འུ་དུས་ང་ད་གསར་པ་རེད་ར། ད་འདི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡས་ཀྱི་ག་རེ་ཉམས་མྱོང་དང་འདི་ཅི་ཡོད་མ་རེད། སོ་གསར་པ་ཡིན་དུས་སྐབས་སུ་ང་རང་གི་ད་ཁ་ལོ་སེམས་པ་ལ་ག་རེ་ཞེད་སྣང་སྐྱེ་ད་ཨ་ནི་ལས་ཀ་འདི་བྱེད་ཐུབ་ཀྱི་ཡོད་ན་མེད་ན་བསམ་ཡ་འདི་འདི་འདྲ་བསམ་བྱུང་ར། ཨ་ནི་འུ་དུས་སྐབས་སུ་ལ་ནི་ལམ་བཟང་ལགས་ཀྱིས་ད་ཆབ་སྲིད་ཐོག་ལ་ཡིན་ན་རེད། ཨ་ནི་ལས་ཀ་བྱེད་སྟངས་ཡིན་ན་རེད། གཏམ་བཤད་བཤད་སྟངས་ཡིན་ན་རེད། ཨ་ནི་འུ་དེ་གི་ཐོག་ལ་ཨ་ནི་དཔེ་མང་པོ་གི་ག་རེ་ལམ་སྟོན་གནང་། ལམ་སྟོན་མང་པོ་དཔེ་གནང་སོང་ར། སོ་ཨ་ནི་ང་ཚོ་གི་རྒྱུན་ལས་སྐབས་ལ་ཨ་ནི་ང་དང་གཞོན་སྐྱེས་ཁ་ཤས་ཡོད་རེད། ང་ཚོ་རྒྱུན་ལས་ནང་ལ་ར། ཨ་ནི་ང་ཚོ་རྒྱུན་ལས་བྱེད་པའི་སྐབས་སུ་ལ་ད་ལམ་བཟང་ལགས་ཀྱིས་ད་ང་ཚོ་ལ་གོ་སྐབས་དཔེ་མང་པོ་སྤྲད་སོང་། ད་དཔེར་ན་ཆ་བཞག་ན། ད་ཀོན་ཕ་རེན་སི་ཚོགས་ཡས་བརྗོད་ར། ལོ་ལྟར་རེ་བཞིན་ད་ཀོན་ཕ་རེན་སི་ཚོགས་ཡས་འགྲོ་བ་ཡིན་ན་ང་ཚོ་ལ་འགོ་ཁྲིད་དགོས་རེད་ལབ་ར། ང་ཚོ་ལ་མར་ཐོན་བྱས་སྡིངས་ཆ་དེ་ཚང་མ་ང་ཚོ་ལ་ཕར་སྤྲད་བྱས། ཨ་ནི་ད་དཔེ་མཚོན་གཉིས་པ་འདི་ད་གསུམ་བཅུ་དུས་དྲན་སྐབས་སུ་ལ། གསུམ་བཅུ་དུས་དྲན་སྐབས་སུ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡིན་ན་རེད། རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཡིན་ན་རེད། མི་མང་གི་དཀྱིལ་ལ་ཨ་ནི་གཏམ་བཤད་བཤད་ཀྱི་གོ་སྐབས་དེ་ཚང་མ་ཆ་ཚང་ཅིག་ང་ཚོ་ལ་སྤྲད། ད་ལམ་སང་ཡིན་ན་ཁོ་རང་ཚོགས་གཙོ་ཡིན་དུས་སྐབས་སུ་ལ་ཨ་ནི་ང་རང་ཚོགས་གཙོ་ཡིན་བྱས་ངེད་ཀྱིས་གཏམ་བཤད་བཤད་དགོས་ཡོད། ད་ཨེ་འདྲ་ག་རེ་ཉི་མ་གཅིག་གི་གསུངས་མ་སོང་ར། སོ་འོ་དེ་ང་ཚོ་གི་གོ་སྐབས་དེ་ཆ་ཚང་ཅིག་ང་ཚོ་ལ་སྤྲད། ཨ་ནི་ག་རེ། གོ་སྐབས་དེ་ག་རེ་ད་ལམ་སང་ལགས་ཀྱིས་སི་པོཊ་ལའིཊ་བརྗོད་ར། ད་ཚོགས་པ་གཅིག་གི་ཅིག་ཚོགས་གཙོ་བྱེད་ཡོད་སྐབས་སུ་ལ་ནི་ད་སོ་སོ་སི་པོཊ་ལའིཊ་དེ་སོ་སོ་ཅིག་ ག་ལ་སོ་སོ་ཁྱི་མ་ད་ག་ལ་སོ་སོ་གི་སི་པོཊ་ལའིཊ་དེ་ཡ་ཨེ་ཊེན་ཤན་དེ་སོ་སོ་ལ་ཅེས་མ་སྐྱེ་བ་བྱས། ང་ཚོ་ལ་སེམས་ཤུགས་སྤར་བྱས། ཁྱོད་ཚོ་མར་ཐོན་དགོས་རེད། ཁྱོད་ཚོ་སྡིངས་ཆ་སྒང་ལ་མར་ཐོན། ཁྱོད་ཚོ་ལ་ཁྱོད་ཚོ་གི་དེ་ལས་འགན་ཁུར་བྱས། ཁྱོད་ཚོ་ལ་ང་ཚོ་ལ་གོ་སྐབས་སྤྲད་དེ་ཆ་ཚང་ཅིག་ད་ལོ་གཉིས་ནང་ལ་ད་ང་ཚོ་ལ་གོ་སྐབས་མང་པོ་དཔེ་སྤྲད་སོང་ར། ད་འོ་དེ་གི་ཧ་ད། དགོངས་དག་ཏོག་ཙམ། ལམ་སང་ལགས་ཀྱིས་ཨ་ད་མེ་ནི་ཕེ་སི་ཊོ་ནང་ལ་ར་ཨ་ད་Youth Empowerment ལབ་ནས་གཞོན་སྐྱེས་ནུས་སྟོབས་ཀྱི་གོང་འཕེལ་ལབ་ནས་ཡ་འོ་དེའི་ཐོག་ལ་པོ་ཡིན་ཊི་ཅིག་ཡོད་རེད། ཨ་ནི་ལམ་སང་ལགས་ཀྱིས་ད་ལྟ་ལོ་ལྟར་རེ་བཞིན་ཨ་ནི་ཨ་རི་ནང་ལ་བསྡད་པའི་གཞོན་སྐྱེས་ཆ་ཚང་ཅིག་མཉམ་རུབ་བྱས་བྱས་ཨ་ནི་ཀོན་ཕ་རེན་སི་ཚུགས་ཀྱི་ཡིན་ལབ་ནས་པོ་ཡིན་ཊི་ཅིག་ཡོད་རེད་ར། ད་འོ་དེ་ང་རང་གི་བསམ་ཚུལ་ལ་ང་རང་གིས་ག་རེ་བསམ་གྱི་འདུག་ལབ་ན་ཐབས་ལམ་འདི་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་འོ་དེ་ལམ་སང་ལགས་ཀྱིས་ངེད་ཀྱིས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན། ལམ་སང་ལགས་ཀྱིས་ད་ལྟ་འདས་པའི་ལོ་གཉིས་ཀྱི་ཆ་ལ་ང་མཉམ་དུ་ལས་ཀ་བྱེད་པའི་སྐབས་སུ་ལ་ཨ་ནི་ལམ་སང་ལགས་ཀྱིས་ག་རེ་ཁ་ནས་སོ་སོ་གི་གསུང་གི་ཡོད་ར་ངེད་ཀྱིས་བྱེད་ཀྱི་ལབ་ཀྱི་ཡོད་དེ་འོ་དེ་ཆ་ཚང་ཞིག་བྱས་ར། ཨ་ནི་ལས་ཀ་བྱེད་པའི་སྐབས་སུ་ལ་སོ་སོ་གི་ག་རེ་ལྷག་བསམ་རྣམ་དག་གི་ཐོག་ནས་བྱས་ཨ་ནི་ལས་ཀ་ཚང་མ་དཔེ་སྤུས་དག་བྱེད་ཀྱི་འདུག་ར། སོ་ད་ང་རང་གི་ག་རེ། ལམ་སང་ལགས་མཉམ་དུ་ལ་ལས་ཀ་བྱེད་པའི་སྐབས་སུ་ལ་ད་ང་རང་གི་ཉམས་མྱོང་གི་འདི་གིས་ཨ་ནི་ང་རང་གི་ཧ་ད་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་གཞི་འདི་ཨ་ནི་ཝོ་ཊི་འདི་ལམ་སང་ལགས་རང་ལ་ཡིན་ཞུ་ཡ་ཡིན། ཨ་ནི་ད་འདི་གི་ལ་ངེད་ཀྱི་ག་རེ་སྐད་ཆ་མཐོ་དམན་ཤོར་ན་ནི་དགོངས་འགལ་མེད་ཞུ་ཡ་ཡིན། ཐུགས་རྗེ་གནང་། ནཱ་ཌིན་ལགས་ཐུགས་རྗེ་གནང་། ཨ་ནི་དེ་རྗེས་ནས་ནིའུ་ཡོག་ནིའུ་ཇར་སི་ས་གནས་གཞོན་ནུ་རིག་གཞུང་འགན་འཛིན་ཟུར་པ་བསོད་ནམས་ནོར་བུ་ལགས་ལ་ཨ་ནི་མྱོང་ཚོར་སྙིང་བསྡུས་ཤིག་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས་ལྷན་རྒྱས། ད་ད་ལྟའི་ང་རང་ཚོ་ད་གང་ཅི་ད་ལྟ་ཚོགས་གཙོ་ལམ་སང་ལགས་ད་སྤྱི་འཐུས་ལ་ཡ་ལངས་ཀྱི་ཡོད་རེད། ད་ཡིན་ནའི་རེད་བ། ང་རང་ཚོ་ངོས་ནས་ད་ད་ལྟའི་ཆ་ལ་ཡ་སྲིད་སྤྱི་གཉིས་ཀྱི་སྤྱི་འཐུས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རེད་བ། ཡ་ཡོད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་ཙང་ང་ཚོ་མི་བཟང་པོ་མི་ཡག་པོ་དངོས་གནས་ཁོ་རང་མི་གཅིག་ད་ད་ལྟའི་གི་ཚོགས་གཙོ་ཁོ་རང་ལམ་སང་ལགས་ཁོ་རང་གིས་ད་ལྟ་འདི་ནང་ལ་ཡ་འདུག་ཨ། གལ་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་བཀའ་དཔེ་ཁོ་རང་མཐའ་གཅིག་ཏུ་ཤར་བསྐྱོད་གསུང་ཡས་དེ་གཅིག་བྱས། དེ་མཉམ་ལ་བོད་མི་སྒྲིག་འཛུགས་ལ་ཡ་བཀུར་སྟི་ཞུ་ཡས་དེ་གོང་དུ་བཀུར་ཡས་དེ་འདི་ལ་ཡ་དང་པོ་ཁོ་རང་ནས་ད་འདི་དཔེ་མི་སྲིད་གལ་ཆེན་པོ་རེད་བ། འོ་དེ་གཅིག་བྱས། ཨ་ནི་དེ་བརྒྱུད་ནས་ད་ང་རང་ལ་ཡ་ད་ལྟ་དཔེ་ཆ་བཞག་ན་ང་རང་འདྲ་བོ་ཅིག་ཡིན་ན་ངའི་མིང་དང་པོ་མིང་དེ་ཨིན་ཊྲོ་ཌིའུ་སི་བྱེད་དགོས་རེད་བ། ཡ་པ་ར་དེ་ལ་ངའི་བསོད་ནམས་ནོར་བུ་ཡིན། ནིའུ་ཡོག་བསྡད་དགོས་ད་ལོ་20་ཙམ་གྲངས་ཅིག་འགྲོ་སོང་། འདིར་སླེབས་ནས་རེད་བ། ཨ་ནི་སྤྱིར་བཏང་རྒྱ་གར་དེ་བ་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་གྱི་བརྟེན་ནས་སློབ་སྦྱོང་ག་ལ་གང་འཚམ་ཅིག་བྱེད་རག་སོང་། ད་ཅིག་ཞུས་པ་འདྲ་ཅིག་ན་ཡང་ཏོག་ཙམ་ཅིག་ད་ལྟ་རྒྱབ་སྐྱོར་གནང་ཡ་ལ་ཕན་གྱི་རེད། ད་ག་སེ་པ་ག་སེ་ཅིག་ཞུ་བསྡད་ཀྱི་མེད་རེད་བ། སྤྱིར་བཏང་པོ་ལི་ཊི་ཀལ་སའེན་སི་དང་དེ་འདྲས་ལ་BA་བྱས་ཡིན། BEd་ཡང་བྱས་ཡིན། ཕརསྟ་ཌི་བི་ཤན་ལ་ཡང་ལེན་ཡིན། ཨ་ནི་རེད་བ། བོད་གཞུང་གི་ཨ་ནི་ཅིག་སློབ་སྦྱོང་མཐོ་སློབ་MSc་བྱེད་ག་ལ་བཏང་སོང་། དེ་འདྲས་ཀྱི་གོ་བའི་ཐོག་ནས་རྒྱལ་ཁབ་ཀྱི་སྒྲིག་འཛུགས་དང་དེ་འདྲའི་གི་སྒྲིག་འཛུགས་ཧ་གོ་བའི་ཐོག་ནས་ཨ་ནི་ཚོར་བ་ཆེ་བའི་ཐོག་ནས་ད་ལྟའི་ལམ་སང་ལགས་ལ་ཡ་དམིགས་སུ་བཀར་ནས་ད་སོ་སོའི་ཝོ་ཊི་འདི་མི་འདི་འདྲས་ཅིག་བླུགས་ཐུབ་ན། སྔོན་མ་ང་དང་པོ་གོ་སྐབས་རག་ཡས་དེ་ལམ་སང་ལགས་སྔོན་མ་མཇལ་བ་དང་སྔོན་མ་ང་རང་ཚོ་ད་རྒྱུན་ལས་ཚོ་ཧ་གོ་གི་རེད། ངས་ཁོང་ཚོ་ལ་ང་ད་ཧོན་འཐོར་གི་འདུག་ག་རེ་ཁོང་གིས་ཅིག་ཡོད་རེད་བ། སྔོན་མ་ནས་ཅིག་མཛད་པ་དེ་བྱེད་ལས་ཀ་བྱེད་རྒྱུ་དེ་ཚོ་ལ་ཡ། ད་རྗེས་མ་ལབ་དགོས་རྒྱལ་ཁབ་ཀྱི་དངོས་གནས་སྲིད་སྐྱོང་བཅས་འདི་འདྲས་ཅིག་ཡིན་ན་ག་འདྲས་ཅིག་དཔེ་མི་སྲིད་ཡག་པོ་ཆགས་ས་རེད་བསམ་བསམ་ཅིག་ཡོད་རེད་བ། འོ་འདི་གི་ཆ་ནས་འགན་ཆེན་པོའི་ཐོག་ནས་ད་ལྟ་ད་སོ་སོའི་ཝོ་ཊི་འདི་ད་ཡིན་པ་རེད་བ། ཁྱེད་རྣམ་པ་གི་ཝོ་ཊི་འདུག་སེ་བླུགས་ཡས་དེ་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡས་འདི་ང་རང་ཚོ་གཅིག་པོ་མ་རེད། མི་ཡག་པོ་བཟང་པོ་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་མཁན་རེད་བ། འོ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་གོང་དུ་བརྩི་མཁན་འདི་འདྲས་ཀྱི་མི་བཟང་པོ་ཡག་པོ་འདི་འདྲས་ཅིག་ལ་ཡ་ཝོ་ཊི་བླུགས་པ་རེད་ཅེ་ན་སོ་སོ་རྩ་དོན་གྱི་འདི་ཚོ་ལ་ཡ་ཕན་ཐོགས་ཀྱི་ཡོད་རེད་བ། འདི་བྱས་ནས་ད་ལྟ་ང་རང་ཚོ་ལ་ཡ་གོ་སྐབས་སྤྱི་ཚོགས་ནང་ལོགས་ལ་ད་ལོ་58་ཟིན་ཡོད་རེད་བ། ལས་ཀ་མང་པོ་ཅིག་བྱས་རག་སོང་། ཅི་ད་ཡིན་ནའི་ཨ་ནི་ཅིག་ཚོགས་པའི་ནང་ལོགས་ལ་ཡ་སྤྱི་ཚོགས་ལས་ཀ་འདི་འདྲ་བྱས། དྲུང་ཆེ་འདྲ་བོ་འདི་འདྲ་དང་ཚོགས་གཙོ་འདི་འདྲ་ཡ་ཁ་ཤས་བྱས་ཡོད་རེད་བ། ཨ་ནི་འདི་བར་དེ་ལ་ཡ་ད་འགན་འདི་ག་རེ་ལབ་དགོས་ཟེར་ན་ལམ་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། དཔེར་ན་ད་ལྟ་ཚོགས་གཙོ་ལམ་སང་ལགས་ཡིན་ན་ནིའུ་ཡོག་སྤྱི་ཚོགས་འདི་འདྲའི་འཁྲུག་པོ་ཞིག་རེད། བོད་པ་མང་ཆེ་ཅིག་ད་ཕྱི་རྒྱལ་ལ་སླེབས་ཡོད་རེད། དེ་ནང་འཁྲུག་པོ་འདི་འདྲ་ཞིག་ནང་ལ་གོང་དུ་པད་མ་ལགས་དང་ཁོང་རྣམ་པ་ཞུས་པ་ནང་བཞིན་སྤྱི་ཚོགས་འདི་འདྲ་འཁྲུག་བསྡད་པའི་སྐབས་ལ་ཡང་ལམ་སང་ལགས་ཀྱིས་ཕར་ནས་ཚུར་ཕེབས་བྱས་བྱས། ད་ཕྱོགས་དང་དགྲ་གཉིས་ཀ་ཟེར་ན་གཉིས་ཀ་དང་དགྲ་དེ་འདྲ་གལ་ཏེ་ཡོད་མ་རེད་དེ། བསམ་ཚུལ་མ་མཐུན་པ་ཚང་མས་ཀྱི་འདི་ཡས་རེད་འདི་ཡས་རེད་ཟེར་ནས་འདི་འདྲས་ཀྱི་ཚོགས་པ་ལི་ཌར་ཤིབ་ལབ་ན་འདི་འདྲས་ཅིག་དགོས་ཀྱི་ཡོད་རེད་བ། ད་འདི་འདྲས་ཅིག་གིས་བཟོས་ཐུབ་པ་ཅིག་བྱུང་ཡོད་རེད་བ། ང་རང་ཚོ་ལ་ཡང་ཁེ་ཕན་ག་རེ་བྱུང་སོང་། ད་ལྟ་གོ་སྐབས་ག་རེ་བྱུང་སོང་ལབ་ན། སྔོན་མ་གཞོན་ནུ་གི་རྒྱུན་ལས་བྱེད་པའི་སྐབས་ལ་ཡ་མཉམ་པོ་བྱས། ང་ད་རྒྱུན་ལས་དངོས་གནས་ཁོ་རང་ཨིམ་པི་རེ་སི་ཆེ་ཤོས་དེ་ཅིག་དེ་ལ་འདིར་གི་འདུག་བ། ག་རེ་དེ་ལ་མ་འོངས་པ་གི་ཅིག་ཡོད་རེད་བ། ཅིག་གི་གཞོན་སྐྱེས་འདུག་ཟེར་ལ་ཡ། དེ་དཔེ་མི་སྲིད་ཀྱི་ཁོ་རང་གི་ལྟ་བ་ཤུགས་ཆེན་པོ་རེད་ཤག་དེ་ད་ལྟ་གོང་དུ་གསུངས་སོང་བ། དཔེར་ན་ད་ལྟ་ནོར་སྒྲོན་ལགས་ཕེབས་སོང་། ནོར་སྒྲོན་ལགས་ཀྱི་རེད་བ། དཔེ་ཧི་སི་ཊོ་རིག་སི་པིཆ་གསུམ་བཅུའི་དུས་དྲན་10th March ལ་སྤྲད་ཡོད་རེད། ཕ་གི་ལ་མོ་རང་གིས། འདི་རེད་བ། འདི་གོ་སྐབས་འདི་ལམ་སང་ལགས་ཀྱིས་གནང་བ་ར། གཞན་པ་ཚོགས་གཙོ་འདྲ་བོ་ཅིག་ཡིན་ན་ཕ་གི་ལ་སུ་ཡིན་ན་འདི་ལེན་གྱི་ཐབས་ཤེས་བྱེད་ཀྱི་རེད་བ། ད་མང་ཆེ་ཅིག་ཡིན་པ་རེད་དོ། མི་རྒན་པ་དེ་ཚོ་ལམ་སང་ལགས་ཀྱིས་དུང་ཅིག་དེ་ད་ལན་ཡག་པོ་མ་བྱེད་ན་རྗེས་མ་ལོ་10་གི་རྗེས་ལ་བྱེད་ཀྱི་རེད་ད། རྗེས་མ་འདི་ལས་ཡག་ག་བྱེད་ཀྱི་རེད་ད་ལབ། དེ་རྗེས་ལ་དུས་དུས་སྙིང་རྗེ་ཁོང་རྣམ་པ་ནོར་སྒྲོན་གཉིས་ཀ་རེད་རེད་བ། མོ་རང་གཉིས་ཀ་ཁོ་རང་གཉིས་ཀ་ལ་གོ་སྐབས་བྱུང་ཡོད་རེད། ངས་ད་དུང་ལམ་སང་ལ་ལགས་མ་འདི་ཡག་པོ་གནང་ས་ལ་མ་རེད། ད་ལན་མ་བྱུང་ན་རྗེས་མ་ཡག་པོ་བྱུང་། རྗེས་ལ་ཡག་ང་ཚོའི་སྤྱི་ཚོགས་དེ་དཔེ་མི་སྲིད་པའི་གི་ཡག་པོ་ཆགས་ཀྱི་རེད་ཟེར། ཡིན་ནའི་ཁོ་རང་ཁོང་རྣམ་པ་དེ་འདྲས་གནང་སོང་ཨ། ད་ག་ནང་བཞིན་གྱི་ང་རང་ཚོ་ད་ནིའུ་ཡོག་དང་ཕྱི་རྒྱལ་ཁག་བྱང་ཨ་མེ་རི་ཀའི་ནང་ལོགས་ལ་ཡ། ད་མི་མང་པོ་ཅིག་བོད་པ་མང་པོ་ཞིག་དེ་སླེབས་ཡོད་རེད། ཨ་ནི་སྤུ་གུ་དེ་ཚོ་སྙིང་རྗེ། ད་ག་ལབ་དགོས་རེད། བོད་སྐད་དང་། ད་ཁོང་གིས་གསུང་གི་རེད། བོད་སྐད་བོད་ཡིག་མ་ཁྲིད་ན་ལོ་20་དང་མ་བོད་ཡིག་མ་བརྒྱབ་ན་ཨ་ནི་ང་ཚོའི་གི་དེ་བརླག་འགྲོ་གི་རེད་ཟེར། པ་ར་ལ་དེ་གལ་ཆེན་པོ་བརྩིས་བྱས་བྱས་ང་ཚོ་དཔེར་ན་ད་ལྟ་རྒྱུན་ལས་བྱེད་པའི་སྐབས་ལ་ཡ་ཁོང་གིས་ལས་འགུལ་གཅིག་ལ་ཡ་བོད་སྐད་རྒྱག་ཡ་དེ་འདྲ་ཡོད་རེད། ཆུ་ཚོད་1-2་ཕ་མ་དེ་ཚོ་ལ་ཕི་རི་ག་ཅིག་ཡོད་རེད་བ། གཟའ་མཇུག་ལ་རེད། ང་ཚོ་དཔེར་ན་ཕལ་ཆེར་ད་ལྟ་དེ་བསྟན་སྒྲོལ་དཀར་ལགས་ཕེབས་ཡོད་ཀྱི་རེད། བསྟན་སྒྲོལ་དཀར་ལགས་ཀྱིས་གནང་གི་རེད། དེ་གནང་བྱས་བྱས་བོད་ཡིག་རྒྱག་ཡ་འགྲོ། ད་ཕ་མ་དེ་འདྲ་མཉམ་ཞུགས་མང་པོ་བྱེད་རེད་དེ། ཨ་ནི་བོད་ཡིག་སྐད་ཆ་ཨ་ལེ་དང་པོ་གཅིག་གཉིས་རྒྱག་ན་ཡོད་རེད་བ། བོད་སྐད་ཅིག་ཁ་ཤས་བུ་ཁ་ཤས་སྙིང་རྗེ་ཕོན་ལ་འཐོམ་བྱས་བྱས་བོད་ཡིག་མ་རྒྱག་མཁན་མང་པོ་འདུག་ཨ། ཚེ་གཅིག་གཅིག་ལབ་ད་ལ་རོ། བོད་སྐད་རྒྱག་ད་ལ་རོ། མོག་མོག་ཐུག་པ་ལབ་མི་ཤེས། མི་འདས། ཨོ་དེ་ཡག་པོ་བྱས། དེ་རེད་ད། ཡག་པོ་རེད་ད། རྗེས་མ་ཧབ་ཏ་དེ་ལས་དེ་ལས་ཡག་ག་འགྲོ་ཡ་འགྲོ་དེ་རེད་དོ། ཨོ་དེ་འདྲས་ཀྱི་ཐབས་ཤེས་བྱས་ཡོད་རེད་ད་ང་ཚོའི་པར་ལ། ཨོ་དེ་གཅིག་བྱས་རོ། ཨ་ནི་གཞོན་སྐྱེས་དེ་ང་ཨོ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རྩ་དོན་ལ་ཡ་གཅིག་གཞོན་སྐྱེས་རང་ལ་འདི་རེད་བརྗོད་རོ། ད་རྒྱ་གར་སྐད་ཐོག་ནས་ཞུས་ན་སྔོན་མ་བྷ་གད་སིང་གིས་ཁོ་རང་ཕ་སི་ལ་མ་འགྲོ་སྔོན་ལ་རྒྱ་གར་རང་བཙན་ལེན་མཁན་ཡོད་ན་མེད་ན་དེ་གཅིག་ལབ་ཡོད་རེད། ད་དེ་ངས་ཧིན་དི་ཐོག་ལབ་ཆོག་པ་ཞིག देश के लिए रो जान देना बड़ी बात नहीं है ལབ་རེད་ཁོ་གིས། लेकिन जान दे के जो एक खून रो के कतरे से आज़ादी का भावना ले सकता है कि आने वाले नस्लों के लिए ले सकता है कि नहीं ले सकता, वो बड़ी बात है ལབ། འདི་གལ་ཆེན་པོ་རེད། ཁྲག་ཤི་ཚར་བ་ཁྲག་གི་ཚིགས་གཅིག་གཅིག་འདི་གཞོན་སྐྱེས་ཀྱི་རྒྱུན་གྱི་ནང་ལོགས་ལ་ཇེ་ནེ་རེ་ཤན་ནང་ལོགས་ལ་ཅིག་རྩ་དོན་གྱི་འདི་སླེབས་ཐུབ་ཀྱི་འདུག་སླེབས་ཐུབ་ཀྱི་མི་འདུག་ལབ་ཡ་འབྱོར་བ། འདི་ད་ལྟ་ཁ་ཆེ་མ་འོངས་པ་གི་ཅིག་ཡོད་ར་ད། ཅིག་ཕིའུ་ཅར་གྱི་ང་ཚོའི་གི་མ་འོངས་པ་བོད་ཀྱི་སོན་རྩ་འདི་ཚོ་ལ་ཡ་དཔེ་གལ་ཆེན་པོ་བརྩི་གི་འདུག་ཨ། ཁོ་རང་གི་དུས་རྒྱུན་དུ་ང་རང་ལ་ཡང་གསུངས་མྱོང་ར་བ། དཔེ་ང་རང་ཚོ་དེ་ཕྱི་རྒྱལ་ལ་ཡ་ད་སླེབས་ཡོད་རེད། པ་ར་གང་མི་ཞིག་ཡོད་མ་རེད། དེའི་ནང་ལོགས་ལ་ཡ་ཕྲུ་གུ་དེ་ཚོ་ལ་ཡ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། བོད་ཡིག་གི་ག་རེ་ད་བོད་ཡིག་བྲིས་ཡས་དང་བསླབ་ཡས་དང་དེ་ཚོ་བྱས་ཙང་དེ་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་དེ་ཁོང་གིས་ཡར་ཀླུང་ལ་ཡ་དེ་བཙུགས་གནང་འདུག་ཨ། ད་མང་པོ་མ་བྱས་པ་བྱས་རོགས། ད་ངས་ཐོན་དེ་ཡག་ཉེས་དེ་ང་རང་ཚོ་ནོར་ཡོད་མ་རེད། མི་འདི་ད་གང་ཅི་དེ་འདྲའི་འདྲ་བོ་ཅིག་ང་ཚོ་ལ་ཡ་ཅིག་སྤྱི་འཐུས་ལ་བྱུང་བ་འདྲ་ཅིག་ཡིན་ན་དེ་རྩ་དོན་དང་ད་ doing a good job དངོས་གནས་ཁོ་རང་དེ་ཡིན་གཅིག་མིན་གཅིག་ང་ཚོ་ཁྱེད་རྣམ་པ་དེ་སླེབས་པ་དེ་ངའི་འོར་དེ་ད་ཡིན་པ་ར། ཁྱེད་རྣམ་པ་ཚང་མར་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་བསོད་ནམས་ནོར་བུ་ལགས། དེ་རྗེས་ནས་ཡར་ཀླུང་གི་གྲོགས་པོ་གསུམ་ནས་སོ་སོའི་ཉམས་མྱོང་དང་འབྲེལ་བའི་བཀའ་མོལ་སྙིང་བསྡུས་ཤིག་གནང་གནང་ཞུ། ཡར་ཀླུང་གི་གྲོགས་པོ་གསུམ་ཚེ་དཔལ་ལྡན་ལགས། དགའ་ལྡན་ལགས། བསོད་ནམས་ནོར་བུ། ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་མང་པོ་ཅིག་དེ་ལམ་སང་ལ་རྒྱབ་སྐྱོར་མཚོན་ཡ་ལ་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་ དངོས་གནས་སེམས་པ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ལམ་སང་སྐོར་ལ་དམིགས་བསལ་ཞུ་ཡས་ཀྱི་ལྷག་མ་སོང་བསམ་གི། དང་པོ་ཐོག་མར་ང་ཚོས་ལམ་སང་བསྡད་བཞག་ཨ་ནི་ཁོ་རང་རང་གི་མང་པོ་ཅིག་ཉམས་མྱོང་རེད། སོ་སོའི་གི་ད་ལོ་རྒྱུས་རེད། ཆ་ཚང་ཅིག་ང་ཚོ་ཉན་ཡ་རག་སོང་། ད་གང་ལྟར་མ་སོང་མི་དེ་ཤེལ་སྒོའི་ནང་ལོགས་འདུག་བཙུགས་བྱས་ང་ཚོས་བལྟས་ནས་ཧ་ལམ་ད་མ་སོང་མི་དེ་གི་ཉམས་ཆོད་ཡོད་རེད་བ། ད་ཨ་ནི་དེ་ནས་ད་ལྟ་རྒྱབ་སྐྱོར་གནང་མཁན་ཨ་ནི་མི་སུ་སུ་ཐོན་ཡོང་གི་འདུག་དེ་ཚོ་ལས་ཅིག་ད་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གི། ད་གང་ཡིན་ཟེར་ན་དེང་སང་སྤྱི་ཚོགས་འདི་ཅིག་ཟང་ངེ་ཟིང་ངེ་ཆེན་པོ་བྱས། ཨ་ནི་ཅིག་མིའི་མདུན་ལ་སྐད་ཆ་ཅིག་བཤད་དགོས་བསམ་པ་ཡིན་ནའི་སྟབས་བདེ་པོ་མེད་མཁན་དེ་འདྲའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་ད་ལམ་སང་གི་རྒྱབ་ལོགས་སུས་སྐད་ཆ་བཤད་ཀྱི་འདུག་ལམ་སང་ས་ཆ་ག་པར་ཕྱིན་པ་ཡིན་ནའི་རྒྱབ་ལོགས་སུས་ལངས་ཀྱི་འདུག་དེ་ཁྱེད་རང་ཚོ་གཟིགས་པ་ཡིན་ན། མང་ཆེ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་དེ་ཚོ་རེད་འདུག་བ། དེ་ཡིན་དུས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ད་གིན་པ་སངས་ལགས་ཀྱིས་གསུངས་སོང་། དེ་ནས་པད་མ་རྒྱལ་པོ་གིས་གསུངས་སོང་། མི་དེ་ཆོལ་ཁ་ཆོས་ལུགས་དབྱེ་བ་མ་ཕྱེ་མཁན། ལམ་ཁ་ཐུག་གཞུང་ལམ་དེར་འགྲོ་ཐུབ་མཁན། ཕ་རིས་དང་ཚུར་རིས་དབྱེ་བ་མ་ཕྱེ་བར་སོ་སོའི་ལམ་གཅིག་གཞུང་ལམ་འབྱོར་བ་འདི་ཁ་ཐུག་ག་ལྟར་སྤུས་དག་པོའི་ཐོག་ནས་འགྲོ་ཐུབ་མཁན་གྱི་མི་དེ་འདྲ་ཡིན་པ་སོང་ཙང་ཅིག་སྐད་ཆ་བཤད་ཡ་ལ་ཅིག་འཚེར་སྣང་དང་དེ་འདྲའི་སླེབས་ཡས་གང་ཡང་མི་འདུག་སོ་སོས་ཅིག་གདེང་སྤོབས་ཐོག་ནས་བཤད་ཆོག་ཆོག་རུ་དེ་འདྲའི་གི་འོས་མི་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་འཁྲུངས་ས་དེ་བོད་ལ་བྱས། ང་ཚོའི་བོད་མི་90%བོད་ནང་ལོགས་ལ་ཡོད་རེད་བ། བོད་ཀྱི་གནས་སྟངས་དེ་ཧ་གོ་ཡ་དེ་ཞེ་པོ་གལ་ཆེན་པོ་རེད་བ། བོད་ཀྱི་ནང་ལོགས་ཀྱི་ཉམས་མྱོང་ཡོད་མཁན། བཙན་བྱོལ་ལ་ཡོང་སློབ་སྦྱོང་གནང་། སློབ་སྦྱོང་ཐོན་པའི་མཚམས་དེ་ལ་ཨ་ནི། ད་ག་རེ་ཟེར་དགོས་རེད། འཐབ་རྩོད་ཀྱི། ང་རང་ཚོའི་གི་ད་བོད་པའི་གི་དམིགས་ཡུལ་ཡོད་ནའི་མེད་ནའི་འཐབ་རྩོད་རེད་བ། ད་མཐའ་མ་དེ་ལ་རང་བཙན་ལྟ་བ་ཟིན་པ་ཡིན་ནའི་རེད། དབུ་མའི་ལམ་ཟིན་པ་ཡིན་ནའི་རེད། གང་ལྟར་བོད་མིའི་རྩ་དོན་འདི་སྒྲུབ་ཡ་རེད་བ། དཀའ་ངལ་འདི་སེལ་ཡ་རེད་བ། འདི་རེད་བ། བོད་པའི་དཀའ་ངལ་སེལ། བོད་ལ་རང་དབང་ཡོང་ཡ་ཅིག་རེད་བ། དེ་འདྲའི་གི་ཨ་ནི་འཐབ་རྩོད་ནང་ལ་ཞུགས་བྱས། འཐབ་རྩོད་ནང་ལོ་སྟོབས་ནང་འདི་དེའི་ནང་ལོགས་ནས་ཨ་ནི་འཐབ་རྩོད་ཀྱི་ནང་ལོགས་ཆ་བཞག་པ་ཡིན་ན་ད་བོད་གཞོན་ནུ་ལྷན་ཚོགས་ད་བོད་དེ་རེད་བ། བཤད་མ་དགོས་པའི་དེ་འདྲའི་གི་ནང་ལོགས་ལ་ལོ་མང་པོ་ཅིག་ཨ་ནི་འགན་བཞེས་བྱས་ཉམས་མྱོང་དེ་འདྲའི་ཡོད་མཁན། འདི་འདྲའི་ཡོད་མཁན་མི་གཅིག་སྤྱི་འཐུས་ནང་ལོགས་ལ་སླེབས་དགོས་ཡ་རེད་འདུག་བ་ད། ད་སྤྱི་འཐུས་ནང་ལོགས་ལ་མི་ཁྲིམས་སྒྲིག་གཞི་མང་པོ་ཅིག་བཟོ་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་བོད་ནང་ལོགས་ལ་ཉམས་མྱོང་གང་ཡང་མེད་པ་བྱས། འཐབ་རྩོད་ཀྱི་འགྲོ་སྟངས་དེ་ལ་ཞེ་པོ་ཧ་མ་གོ་བ་བྱས། ཨ་ནི་ཁྲིམས་ཅིག་བཟོས། གཞུག་ལ་ཁྲིམས་དེ་བཟོས་པའི་རྗེས་ལ་ཡང་ང་རྒྱབ་སྐྱོར་མེད་ཟེར་གྱིན་འདུག་ངས་མགོ་ཚོས་ཀྱི་མི་འདུག་ཟེར་གྱིན་འདུག་གང་ལྟར་ང་ཚོས་ཁྲིམས་ག་རེ་བཟོས་པ་ཡིན་ན་ད་ལྟའི་ཆ་ལ་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ཁྲིམས་བཟོ་དགོས་ཀྱི་ཡོད་རེད། བྱས་ཙང་འདི་བཟོ་ཡས་ལ་འཐབ་རྩོད་ནང་ལོགས་ལ་སོ་སོ་ཞུགས་ནས་གང་ལྟར་ཉམས་མྱོང་ཞིག་མེད་པ་ཡིན་ན། ཨ་ནི་ཁྲིམས་དེ་ཅིག་ལ་དག་ཡས་དང་ཅིག་སྤུས་ཚད་ཡོད་པ་ཅིག་འདོན་ཡས་མི་འདུག་ག་བྱས་ཙང་ངས་དེ་འདྲས་བསམ་གྱི་འདུག་ཨ་ནི་ཁོ་རང་གི་ཅིག་མི་གི་འདི་ཅིག་ཡོད་རེད་བ། བསམ་བློ་འཁོར་སྟངས་ད་ད་གིན་ཚང་མས་ཁྱེད་རང་ཚོ་དེ་གསུངས་པ་ནང་ལྟར་གང་ལྟར་གཡས་སྐྱོར་གཡོན་སྐྱོར་མེད་པ་བྱས་གཞུང་ལམ་རང་འགྲོ་བསྡད་མཁན་ལྷག་བསམ་རྣམ་དག་སོ་སོའི་ཕ་མ་སྤུན་ཀྱག་ཡོད་བྱས་ནས་གང་ལྟར་བློས་བཏང་བྱས་རྩ་དོན་ལ་བློས་བཏང་མཁན་མི་དེ་འདྲས་ཅིག་ཨ་ནི་ང་རང་ཚོས་ཅིག་སྐྱེལ་ས་དེ་ལ་སྐྱེལ་མ་ཐུབ་པ་ཡིན་ན་ཨ་ནི་རྗེས་མ་འགྱོད་པ་སྐྱེ་ཡ་ཆགས་ཀྱི་རེད་བསམ་གི། བྱས་ཙང་ངས་མང་པོ་ཞུ་མ་དགོས་པ་བྱས་དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ཅིག་སོ་སོའི་ངོས་ནས་ཅིག་རྒྱབ་སྐྱོར་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདྲའི་ཅིག་ད་ཚིག་ཁ་ཤས་ཤིག་ནང་ལ་ཞུས་ན་དེ་འདྲའི་ཅིག་སྡོམ་རྒྱག་ཐུབ་ཀྱི་འདུག་ཨ་ནི་ང་ཚོའི་ལས་འགན་གཙོ་བོ་ག་རེ་རེད་ཟེར་ན་ད་ང་རང་ཚང་མས་རྒྱབ་སྐྱོར་ཡོད་པ་རེད། ཡིན་པ་ཡིན་ནའི་ང་ཚོས་ད་རྒྱབ་སྐྱོར་འཚོལ་དགོས་ཀྱི་འདུག་རྒྱབ་སྐྱོར་འཚོལ་ནས་མི་དགོས་ཡས་འདི་བདག་པོ་རྒྱབ་བྱས་སྤྱི་ཚོགས་ནང་ལོགས་སྐྱེལ་ས་དེར་ང་རང་ཚོས་ཤུགས་རྒྱབ་ནས་སྐྱེལ་དགོས་ཀྱི་འདུག་བསམ་གྱི་འདུག་བྱས་ཙང་ངས་འདི་འབོད་སྐུལ་ཞུ་གི་ཡིན་ཚང་མ་ལོགས། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཡ། ངའི་མིང་འཆི་མེད་ཚེ་རིང་ཡིན། ང་ནིའུ་ཇར་སི་བསྡད་ཀྱི་ཡོད། ཐོག་མ་དེ་ལ་ངས་ལམ་སང་ལགས་སྤྱི་འཐུས་ཀྱི་འོས་མི་འཛུགས་བཞེངས་པ་དེ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་དམིགས་བསལ་གྱི་ད་སོ་སོ་གི་ང་ཚོ་ཨ་རི་གི་གཅིག་གི་མི་ཚེའི་ནང་ལ་ཡ་ང་རང་ཚང་མ་ཨ་རི་ནང་བསྡད་ཀྱི་ཡོད་རེད་བ། དུས་ཚོད་ག་ཚོད་གལ་ཆེན་པོ་ཡོད་རེད། རེད་བ། འདི་འདྲས་ཅིག་གི་ནང་ནས་སྤྱི་སེམས་འཁྱེར་བྱས། ཨ་ནི་གང་ལྟར་བོད་པའི་གི་སྤྱི་ཚོགས་ཀྱི་བོད་པའི་གི་འཐབ་རྩོད་འདི་ད་མདུན་སྤོས་བྱེད་ཆེད་དུ་ལ་ཡ་གོམ་པ་མདུན་སྤོས་བྱེད་ཀྱི་ཡིན། མུ་མཐུད་ནས་བྱེད་ཀྱི་ཡིན། གི་ད་འགན་འདྲ་བོ་ཅིག་འཁྱེར་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ད་ངས་ད་དཔེར་ན་ང་རང་རང་ལ་དཔེ་ཆ་བཞག་བྱས་རེད་བ། ང་སྤྱི་འཐུས་ག་འདྲས་ཞིག་དགོས་རེད། ངས་འདི་བསམ་བཏང་གི་ཡོད། ད་ང་ཚོ་ལ་དཔེར་ན་ང་རང་ཚོ་འདི་ནང་ལ་ཡ་ཚོགས་ཁང་འདི་ནང་ལ་ཡ་མི་ག་ལ་གང་འཚམ་ཅིག་ཡོད་རེད། ད་ལྟ་ཐད་གཏོང་བཏང་མཁན་མང་པོ་ཡོད་རེད། སྤྱི་འཐུས་ག་འདྲས་ཞིག་དགོས་ཀྱི་རེད་ད་ང་ཚོ་ལ་ཡ། སོ་སོ་ངའི་ནང་མི་གི་འོས་ཤོག་འདི་ལམ་སང་ལ་ཡོད་པ་རེད། ལྷོ་བྱང་ཨ་རི་གི་སྤྱི་འཐུས་གཉིས་ཀྱི་ནང་ནས་གཅིག་འོས་ཤོག་འདི་ཡོད་རེད། ངའི་སྤུ་གུ་ཚོ་ལ་ད་ལན་འོས་ཤོག་ལམ་སང་བླུག་དགོས་རེད་ད་ལབ་དུས་ག་ལ་ཝའི་ཟེར་གྱི་འདུག་ག་ཅི་ནས། ད་ང་ཚོ་སྤུ་གུ་ལ་འགྲེལ་བཤད་རྒྱག་དགོས་རེད་བ། ག་ཅི་ནས་རེད། འདི་རྒྱག་དུས་ག་ལ་ཡ་ད་ལྟ་མི་མང་པོ་ཅིག་གིས་ད་འདི་སྔོན་ལ་གསུངས་པ་དེ་ཚོ་རེད། ཨ་ནི་ལམ་སང་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་གནང་རྒྱུ་འདི་ཚོ་ཚང་མ་འགྲེལ་བཤད་རྒྱག་དུས་ཨོ། ཡིན་ད། བླུག་གི་ཡིན་ཟེར་གྱི་འདུག་བྱས་ཙང་ཚང་མས་ཀྱིས་ད་ལྟ་སུས་ཀྱིས་ད་ལྟ་འདིའི་ཐོག་ལ་གསུངས་པ་ཡིན་ནའི་ལམ་སང་ཐོག་ལ་གསུངས་པ་དེ་དངོས་འབྲེལ་རེད། འདི་འདྲས་རེད། ཕྱག་ལས་གནང་ཡོད་རེད། བྱས་ཙང་ང་རང་ཚང་མས་རྒྱབ་སྐྱོར་གནང་རོགས་གནང་། ད་ངས་ལམ་སང་ལ་འོས་ཤོག་བླུགས་པ་དེ་ངའི་གྲོགས་པོ་རེད་བྱས་ན་ངས་གས་བླུག་གི་མེད། དྲང་པོ་བཤད་པ་ཡིན་ན། ངས་ལམ་སང་ལ་འོས་ཤོག་ཅིག་མཐོང་ནས་དངོས་གནས་རང་མི་འདི་ང་ཚོའི་ཡ་གའི་དྷ་རམ་ས་ལ་ལ་སྐྱེལ་ཐུབ་པ་ཡིན་ན། དང་པོ་ད་ང་རང་ཚོ་ཕྱི་བལྟས་ཅིག་ལྟ་དང་། ད་ལྟའི་གི་གནས་སྟངས་ཅིག་ལྟ་དང་། ང་ཚོའི་བཀའ་ཤག་ནང་ལ་ཅིག་ང་རང་ཚོ་འཛིན་སྐྱོང་ནང་ཅིག་གཟིགས་དང་། ང་རང་ཚོ་སྤྱི་འཐུས་ནང་ཅིག་གཟིགས་དང་། འདིའི་གི་ཅེན་ཇེས་འདིའི་གི་འགྱུར་བ་དེ་ག་འདྲས་གཏང་དགོས་ཀྱི་རེད། འདི་བསམ་བློ་ཅིག་བཏང་གི་ཡོད། ངས་ང་རང་སྒེར་གྱི་ཡིན་པ་ཡིན་ན། ད་ལྟ་བར་དུ་འཛིན་སྐྱོང་གི་ནང་ལ་ཡ་བཀའ་བློན་ག་ཅིག་བསྐོས་ཐུབ་ཡོད་མ་རེད། འདི་ཅིག་བསམ་བཏང་གི་ཡོད། བཀའ་བློན་ག་ཅིག་བསྐོས་ཐུབ་ཡོད་མ་རེད། ང་རང་སྒེར་གྱི་ངོས་ནས་བསམ་ཚུལ་ག་འདྲ་ཅིག་སླེབས་ཀྱི་འདུག་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་མི་ཏག་ཏག་ཅིག་ཡོད་རེད་པས། དང་པོ་འདི་བསམ་བཏང་ཡིན། གཅིག་གཟིགས་དང་། ལོ་5་10་ནང་ལ་གཟིགས་དང་། གཅིག་མི་སྐོར་ར་ཐེབས་བསྡད་ཡོད་རེད། མི་ཁ་ཤས་ཕྱི་རྒྱལ་སླེབས་མཁན་དེ་ཚོ་ཡར་སྐད་བཏང་རྗེས་ག་ཟེར་ན་ང་ཚོ་མི་འདང་གི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ། ལམ་སང་ལ་རོགས་ཅིག་ཡར་ཕེབས་པ་ཡིན་ན་ངས་སྤྱི་འཐུས་ཙམ་མིན་པའི་ད་གང་ལྟར་སྲིད་སྐྱོང་སུ་ཕེབས་ཀྱི་ཡོད་པ་ཡིན་ནའི། གང་ལྟར་ལམ་སང་ལ་མི་འདི་འཛིན་སྐྱོང་ནང་ལ་བཀའ་བློན་བྱེད་ཐུབ་ཡག་གི་མི་ཅིག་རེད། འདི་འདྲས་ཀྱི་དམིགས་ཡུལ་ཅིག་སེམས་བྱས་ངས་ཚང་མས་ཀྱི་སེམས་པའི་ནང་འདི་ཅིག་བཞག་དགོས་པ་རེད་བསམ་པ། མི་འདི། འདི་ནས་ད་ང་རང་ཚོ་ནོར་ཐ་ཨ་མེ་རི་ཀ་ལྷོ་བྱང་ཨ་རི་དང་ཡུ་རོབ་དང་འདི་གི་ནང་ནས་ཕེབས་པའི་གི་སྤྱི་འཐུས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ང་རང་ཚོ་སྤྱི་ཚོགས་ཀྱི་ནང་ནས་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་བྱང་ཨ་རི་གི་ནང་ནས་སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ནའི་སོ་སོའི་ངོས་ནས་སུ་ལ་འོས་འཕེན་གྱི་ཡོད་པ་ཡིན་ན་མི་དངོས་གནས་རང་མི་ཏག་ཏག་ཅིག་བླུག་དགོས་མཁན་དེ་གལ་ཆེ་ཤོས་ཅིག་རེད། ངས་འདི་བསམ་གྱི་ཡོད། གང་ཡིན་ཟེར་ན་ང་རང་ཚོ་གི་སྤྱི་འཐུས་ཀྱི་སྒྲོམ་ཅིག་གཟིགས་དང་། ཆོལ་ཁ་ཆོས་ལུགས་རེད་བ་ད། ང་ག་ཚོད་ད་བལ་ཡུལ་དང་ད་རྒྱ་གར་ཙམ་ད་འབྲུག་རྒྱ་བལ་འབྲུག་གསུམ་ལབ་ཀྱི་ཡོད་རེད། ད་ཡིན་ན་འབྲུག་ནས་གས་གང་ཤོག་འོས་ཤོག་སླེབས་ཀྱི་ཡོད་མ་རེད། རྒྱ་གར་དང་བལ་ཡུལ་ནས་རེད། འདིའི་གི་སྒྲོམ་འདི་གཅིག་གཟིགས་པ་ཡིན་ན་ཆོལ་ཁ་ཆོས་ལུགས་རེད། མི་སེམས་ཤུགས་ཅན་མི་ང་ཆོལ་ཁའི་ནང་ལ་དབྱེ་འབྱེད་མེད་ག་ཚོད་ལབ་པ་ཡིན་ན་སྒྲོམ་ཁོ་རང་གི་དེད་འགྲོ་གི་རེད། ང་དབུས་གཙང་གི་སྤྱི་འཐུས་ཅིག་ལངས་བྱས་རེད་བ། དབུས་གཙང་གི་སྤྱི་འཐུས་གཞན་པ་དེ་ཚོ་མཉམ་དུ་མ་འགྲོ་ན་ད་མི་དེ་ནག་པོ་ནག་རྐྱང་བཟོ་གི་རེད། ཁྱོད་ང་ཚོའི་ལབ་སྐྱོར་ཉན་གྱི་མི་འདུག་ཁྱོད་གཅིག་བྱེད་ཀྱི་མི་འདུག་གཉིས། ང་ཚོ་བྱང་ཨ་རི་ལ་དེ་ཡོད་མ་རེད། བྱས་ཙང་ཡ་གའི་སྤྱི་ཚོགས་ཀྱི་སྤྱི་འཐུས་ནང་ལ་ཡང་འགྱུར་བ་གཏང་དགོས་ཀྱི་ཡོད་པ་ཡིན་ན། ད་ང་ཚོ་བྱང་ཨ་རི་གི་སྤྱི་འཐུས་ཀྱི་མི་ཏག་ཏག་ཅིག་སླེབས་དགོས་ཀྱི་རེད། ཏག་ཏག་འདི་ཡང་བེ་གེཇ་མེད་པ། བེ་གེཇ་ལབ་དུས་ག་ལ་ཡ་གང་ལྟར་རྒྱབ་ལྗོངས་གསལ་པོ་དངོས་གནས་ཡོད་པ་ཅིག་དགོས་ཀྱི་རེད་ད། ད་ལྟ་བར་དུ་འཐབ་རྩོད་བྱེད་མྱོང་མཁན་ཅིག་དགོས་ཀྱི་རེད། སྤྱི་ཚོགས་ངོ་ཤེས་མཁན་ཅིག་དགོས་ཀྱི་རེད། མགོན་པོ་ངོ་ཤེས་མཁན་ཅིག་དགོས་ཀྱི་རེད། སོ་སོ་གི་འཐབ་རྩོད་ངོ་ཤེས་མཁན་ཅིག་དགོས་ཀྱི་རེད། འདི་ལམ་སང་ལགས་ལ་ངས་མཐོང་གི་ཡོད། བྱས་ཙང་ཚང་མས་ཀྱི་ངོས་ནས་ལམ་སང་ལགས་ལ་ཡ་འོས་ཤོག་བླུག་རོགས་གནང་ཞུ་ཡ་གཅིག་ཡིན། ད་འདི་ནས་ད་མ་འོངས་པ་བསམ་བློ་ཞིག་བཏང་དང་རེད་བ། མ་འོངས་པ་སུ་རེད། ང་ཚོ་རྒྱ་གར་ནང་ལ་ཡ་ ལྟ་ང་ཚོ་འདིར་སླེབས་འདུག་བ། ང་རང་ཚང་མ་སློབ་སྦྱོང་ག་པར་བྱས་རེད། ང་ཚོ་སྤྱི་ཚོགས་ནང་ལ་ཏིས་ཏིས་ང་རང་ཚོ་ལ་དོ་སྣང་སླེབས་དེ་ག་པ་ནས་སླེབས་ཡོད་རེད། ང་ཚོ་རྒྱ་གར་ནང་ལ་སློབ་སྦྱོང་བྱས་བྱས། གང་ལྟར་རྒྱ་གར་བལ་ཡུལ་ནང་ལ་ཡ་CST་སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། སོ་སོ་སྒེར་ཡིན་ན་ཕ་མའི་གི་སློབ་སྦྱོང་གང་ལྟར་འདི་ནང་ལ་འཚར་ལོངས་བྱེད་པའི་མི་ཤ་སྟག་རེད་ང་རང་ཚོ། འདི་གི་ཚོར་བ་འདི་གི་ངོས་ནས་ང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལ་ཡ་ཏིས་ཏིས་དེ་མང་ཉུང་ལ་མ་བལྟས་པའི་སོ་སོ་གི་ཚོར་བ་དེ་སླེབས་ཀྱི་ཡོད་རེད། ཚོགས་འདུ་འགྲོ་དགོས་ཀྱི་འདུག་དེ་བ་ལས་སྤྱི་ཚོགས་ཀྱི་ཅིག་གི་ཇུས་གཏོགས་བྱེད་དགོས་ཀྱི་འདུག་དེ་ཚོར་བ་དེ་སླེབས་ཀྱི་ཡོད་རེད། ད་ལྟའི་སྤུ་གུ་ཚོ་ཨ་རི་ནང་ལ་ཡོད་པ་དང་ཡུ་རོབ་ནང་ལ་ཡོད་པའི་སྤུ་གུ་ཚོ་གི་ངའི་སྤུ་གུ་ང་རང་སྤུ་གུ་ཆ་བཞག་པ་ཡིན་ན། མ་འོངས་པ་ཁོང་ཚོ་རེད་བ་ད། ད་རྒྱ་གར་ནང་ལ་ཡ་གཞིས་ཆགས་མི་ཉུང་འགྲོ་རེད། རྒྱ་གར་ནང་ཉུང་འགྲོ་རེད། བལ་ཡུལ་ནང་མི་ཉུང་འགྲོ་རེད། ད་ང་ཚོའི་གི་མ་འོངས་པ་ག་པར་ཡོད་རེད། ཕྱི་རྒྱལ་ལ་ཡོད་རེད། ང་ཚོའི་ཕྱི་རྒྱལ་ནང་ལ་འཚར་ལོངས་བྱེད་པའི་གི་སྤུ་གུ་ཚོ་ལ་ཡ་ང་ཚོ་འཛིན་སྐྱོང་དང་ང་ཚོའི་གི་སྤྱི་འཐུས་ནང་འགྲོ་སའི་ལམ་ཁ་ཏག་ཏག་ཡོད་རེད་པས། དཔེར་ན་ཁྱེད་རང་སྤུ་གུ་ཅིག་ཡ་ཁྱེད་རང་སྤྱི་འཐུས་ལངས་ལབ་པ་ཡིན་ན། དང་པོ་ང་ཚོ་སྤྱི་འཐུས་ཀྱི་བཅའ་ཁྲིམས་ཀྱི་ངོས་ནས་ང་ཚོ་ཡར་འགྲོ་ས་ཅིག་ཡོད་རེད་ཟེར་ན་ངས་མཐོང་གི་ཡོད་མ་རེད། ང་སྒེར་གྱི་ཡིན་པ་ཡིན་ན་ག་འདྲས་མཐོང་གི་ཡོད་མ་རེད་ཟེར་ན། བཅའ་ཁྲིམས་ནང་ལ་ཡ་གི་ལ་ང་ཚོ་སྤུ་གུ་ཚོ་བོད་སྐད་ཡག་པོ་ཤེས་ཀྱི་མ་རེད། བོད་ཡིག་འབྲི་ཤེས་ཀྱི་མ་རེད་ཅིག་ལབ་ཡ་ཅིག་ཡོད་ར། བོད་སྐད་རྒྱག་གི་རྒྱབ་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད། ཡིན་པས་ནས། སྤྱི་འཐུས་དང་བཀའ་བློན་གྱི་གཅིག་གི་གནས་ཚད་ལ་དཔག་པའི་གི་བོད་སྐད་དང་བོད་ཡིག་ཤེས་དགོས་རེད། དཔེ་དཀའ་ལས་ཁག་པོ་རེད། འདི་གི་གཅིག་བྷི་ལོག་བྱེད་དགོས་རེད་ད། ད་མ་འོངས་པ་ལ་ང་ཚོའི་སྤུ་གུ་ཚོའི་འཛིན་སྐྱོང་དང་འདི་འདྲའི་ང་རང་ཚོ་གི་འདི་གི་སྤྱི་ཚོགས་ནང་འགྲོ་མ་ཐུབ་ཀྱི་འདི་གི་བྷི་ལོག་ཀེཇ་དེ་མེད་པ་བཟོ་དགོས་ཀྱི་རེད་ད། འདི་བཅའ་ཁྲིམས་ཀྱི་བརྒྱུད་ནས་བཟོ་དགོས་རེད། ཡ་གི་ནང་ལ་ལས་འགུལ་འདྲ་མི་འདྲ་སྟོན་སྲིད་ཀྱི་རེད། དང་བླངས་འདོན་སྲིད་ཀྱི་རེད། དེ་ཆང་ཆིང་རེད། བཅའ་ཁྲིམས་རང་དགོངས་དོན་ནས་བྱས་བྱས་བཅའ་ཁྲིམས་བརྗེ་པོ་རྒྱག་བྱས་ད་ཡར་འགྲོ་ཐུབ་དགོས་རེད། བཅའ་ཁྲིམས་ག་འདྲ་བརྗེ་པོ་རྒྱག་དགོས་ཀྱི་རེད། ད་འདི་སློབ་སྦྱོང་དང་བསམ་ཤེས་དང་ཚང་མ་ངས་ལམ་སང་ལ་མཐོང་གི་རེད། བྱས་ཙང་ང་ཚོའི་ངོས་ནས་མ་འོངས་པ་ལ་ཡང་ང་རང་ཚོ་སྤུ་གུ་བསམ་བློ་བཏང་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་བསམ་བློ་བཏང་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལ་ཡང་ང་རང་ཚོ་གི་མ་འོངས་པའི་སོན་རྩ་ཚོ་ཡར་འགྲོ་ཐུབ་ཡས་ཀྱི་ལམ་ཁ་དེ་བཟོ་དགོས་ཀྱི་རེད། གལ་ཆེན་པོ་རེད། རིག་གཞུང་གལ་ཆེན་པོ་རེད། སྐད་ཡིག་གལ་ཆེན་པོ་རེད། ཆ་ཚང་གལ་ཆེན་པོ་རེད། འདིའི་ནང་ནས་ཡང་ང་ཚོའི་འཐབ་རྩོད་གལ་ཆེན་པོ་རེད། མི་རིགས་འཛིན་སྐྱོང་དང་ང་རང་ཚོ་འདི་ལས་གལ་ཆེ་ཅིག་ཟིན་བྱས་ཚང་མ་གལ་ཆེན་པོའི་ནང་ནས་གལ་ཆེན་པོ་རེད། ད་འདི་ཚོ་འགྱུར་བ་ག་འདྲས་བཏང་དགོས་རེད། དཔེར་ན་རྒྱ་གར་གྱི་ཅིག་ལྟ་དང་འགའ་ཤས་རྒྱ་གར་ཧིན་དི་རྒྱག་གི་རེད། འགའ་ཤས་ཨིན་ཇི་རྒྱག་གི་རེད། འགའ་ཤས་ཀེ་ར་ལ་གི་སོ་སོ་ལུང་པའི་སྐད་རྒྱབ་ཤེས་རེད། ལུང་ཁུངས་སོ་སོ་ངོས་ནས། ད་འདི་འདྲའི་གི་འགྱུར་བ་ཅིག་ང་ཚོས་བཏང་ཡས་ལ་དཔེ་སེན་སི་ཊིབ་ཡོད་རེད་ད། དཀོན་མཆོག་གསུམ་དཔེ་སེན་སི་ཊིབ་ཡོད་རེད་ད། འདི་འདྲའི་སྐད་བཤད་ག་འགྲོ་དུས། ཁྱོད་བོད་ཡིག་གི་བོད་སྐད་དང་བོད་ཡིག་འགྱུར་བ་བཏང་གི་ལབ་ཀྱི་འདུག་ཉུང་རུ་བཏང་གི་ལབ་ཀྱི་འདུག་ལབ་སྲིད་ཀྱི་རེད་བ་ད། ད་ཡིན་པ་ཡིན་ནའི་ཁོ་ལ་ག་འདྲས་འགྱུར་བ་བཏང་དགོས་ཀྱི་རེད། འདི་མང་པོ་ཅིག་སྦྱང་བཤད་བྱས་བྱས་ད་ང་རང་ཚོ་མ་འོངས་པ་བསམ་བློ་བཏང་བྱས་བཏང་དགོས་པ་འདི་ངས་ལམ་སང་ལ་མཐོང་གི་རེད། འདི་ཚོ་བྱེད་ཐུབ་ཀྱི་རེད། ལས་འགུལ་འདི་ཚོ་བྱེད་ཐུབ་ཀྱི་འདུག་བྱས་ཙང་ངས་ད་རྒྱུན་རིང་པོ་ཞེ་པོ་ཅིག་བཤད་མ་དགོས་ཐོག་ནས་བྱས་ཙང་ཚང་མའི་ངོས་ནས་ད་ལན་ཅིག་མི་གསར་པ་ཅིག་ཡར་རྒྱས་བཏང་དང་འགྱུར་བ་ཏན་ཏན་འགྲོ་ཐུབ་ཀྱི་རེད་བསམ་གྱི་རེད། ཚང་མ་ཐུགས་རྗེ་གནང་། ད་ཞུ་ཞུ་ཅིག་ཞུ་ཡ་ལྷག་མ་སོང་ད། ཡིན་ན་ཡང་ད་ལྟ་དེ་གོང་ལ་ཡ། གཙོ་བོ་ལམ་སང་ལགས་རེད། ཨ་ནི་རྒྱབ་སྐྱོར་གནང་མཁན་གྱི་སོ་སོ་གི་མྱོང་ཚོར། ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་ཞུས་ལག་པ་བརྡབ་བརྡབ་ཉིན་གྱི་དེ་ཐལ་མོ་ཟུག་ཉིན་གྱི་འདྲ་ཆགས་སོང་། ཡིན་ན་ཡང་དེ་རིང་དེ། དངོས་གནས་ང་ཚོ་དུས་ཚོད་ག་རེ་ཞུ་དགོས་རེད། ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡང་དུས་ཚོད་གཉན་འཕྲང་ཅན་གྱི་དུས་ཚོད་ཅིག་རེད་བ། ངས་དེ་རིང་འདིར་ལངས་བྱས་བཀྲ་ཤིས་ལམ་བཟང་ལགས་ལ་ཡ། བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་པ་གཉིས་ཡོང་ཡས་ཀྱི་ཐོབ་ཐང་དེ་ཡོད་རེད། གཉིས་ནང་ནས་གཅིག་དེ་བཀྲ་ཤིས་ལམ་བཟང་ལགས་ལ་ཡ་འོས་ཤོག་ཐོན་ཡ་དེ་ཐོག་ལ་ཡ་རྒྱུ་མཚན། རྩ་དོན་འབེན་ལ་བཙུགས་པའི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡིན། ང་རང་ཚོ་བོད་ཤོར་ནས་ད་ལྟ་བར་དུ་ད་ད་ལོ་2026་ཆགས་འགྲོ་གི་ཡོད་རེད། ང་ཚོ་ཐོག་མར་བོད་ནས་འདིར་བཙན་བྱོལ་ལ་ཡ་གྱར་ཡ་དེ་ཡང་རེད། ཕྱིས་སུ་བོད་ནས་གསར་འབྱོར་ཕེབས་མཁན་ཡིན་ན་རེད། བྱེས་འབྱོར་ཡིན་ན་རེད། གང་ལྟར་ཡང་བོད་ཀྱི་རྩ་དོན་ཆོས་དང་རིག་གཞུང་ད་གང་ལྟར་ཉམས་པ་སླར་གསོ། རྩ་དོན་བོད་རང་བཙན་རྩོད་ཡ་ཡིན་ན་རེད། དབུ་མའི་ལམ་གྱི་ཐོག་ནས་ཡིན་ན་རེད། གང་ལྟར་ཡང་འགན་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་རེས་ངས་དེ་བཀྲ་ཤིས་ལམ་བཟང་ལགས་ལ་ཡ་ཅིག་སོ་སོ་ངོས་ནས་མིག་བཙུམ་ནས་བཀྲ་ཤིས་ལམ་བཟང་ལགས་རྒྱབ་སྐྱོར་བྱེད་པ་ཙམ་མ་ཡིན་པ། དཔྱད་པའི་གོ་རིམ་ སོ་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 གི་ཅིག་ཤེས་ཡོན་གྱི་ནུས་པ་དཔག་ཚོད་ལ་དཔག་པའི་ཨ་ནི་སོ་སོའི་སྡོམ་རྒྱབ་སྟངས་དེ་ཡང་ཅིག་དཔྱད་པའི་དབང་དུ་བཏང་ནས་སྡོམ་རྒྱབ་ཅིག་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད། ངས་ད་ལྟ་འདིར་ཞུ་ཡ་དེ་བོད་ཀྱི་ཕྱི་སྲིད་དང་ནང་སྲིད་དེ་ཡང་རྩ་དོན་ལ་ཐུག་གི་ཡོད་པ་དང་། རྩ་དོན་འདི་ལ་ཐུག་གི་ཡོད་པ་ཡིན་ན་ང་རང་ཚོ་གི་འགོ་ཁྲིད་བཀྲ་ཤིས་ལམ་བཟང་ལགས་ལྟ་བུ་ཅིག་གཉིས་ནང་ནས་གཅིག་ཁོ་རང་འདྲ་བོ་ཅིག་དགོས་འདུག་བསམ་པའི་ཐོག་ནས་ངས་གསལ་བཤད་ཐུང་ཐུང་ཅིག་ཞུ་གི་ཡིན། བོད་ཀྱི་ཕྱི་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་རེད། ནང་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་རེད། གང་ལྟར་ཡང་ཐུག་ས་དེ་རྩ་དོན། དེ་ཡང་ཕྱི་སྲིད་ཀྱི་ལམ་ནས་ང་ཚོ་རྩ་དོན་རྩོད་ཡ་དེ་ད་ལྟ་ད་ཨིན་ཇི་ནང་འདི་ལབ་ཀྱི་འདུག་ལབ་སྲོལ་འདྲ་ཞིག་འདུག་བ། ངས་བསམ་བློ་མང་པོ་ཞིག་བཏང་པ་ཡིན། རྒྱལ་ཁབ་ཡོད་པའི་རང་བཙན་ཡོད་པའི་ཆབ་སྲིད་མི་སྣ། Politician། ཁོ་ཚོ་ལ་ཁེ་ཕན་ཞེ་པོ་ཅིག་ཡོད་རེད། གླ་འབབ་ཀྱི་ཐོག་ནས་ཁེ་ཕན་ཡོད་རེད། ཨ་ནི་ཕ་གིའི་རྐུབ་བཀྱག་ག་སླེབས་ཚར་བ་ཡིན་ན་ཀོན་ཊེག་དང་འདྲ་མི་འདྲ་གི་ཐོག་ནས་དངུལ་བཟོ་ཡ་གི་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། དེ་ལ་རྒྱབ་སྐྱོར་གནང་མཁན་ཚོ་ཡང་ཨ་ནི་གཞུང་འཛིན་སུ་སླེབས་པ་ཡིན་ན་དེ་ལ་ཡང་ཕྱག་ལས་ཀྱི་གོ་སྐབས་ཡོད་རེད། ཨ་རིའི་སྲིད་འཛིན་ཡིན་ན་རེད། ད་ལྟ་ང་ཚོ་སི་ཊི་གི་མེ་ཡར་གྱི་ཨོ་ཕི་སི་ཡིན་ན་རེད། རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། མང་པོ་ཅིག་ལ་ཡང་ལས་ཀའི་གི་གོ་སྐབས་རག་བསྡད་ཡོད་རེད་བ། ཨ་ནི་ད་རི་པི་རི་ཛེན་ཊེ་ཊིབ་རེད། སེ་ནེ་ཊར་རེད། ཚང་མ་ལ། ཡིན་ན་ང་ཚོ་བོད་པའི་གི་འགོ་ཁྲིད་ཚོ་ལ་ཡང་ཁྱད་ཁྱད་ཡོད་མ་རེད་བ། ཡིན་ན་ཡང་རྩ་དོན་རྩོད་མཁན་ཅིག་ཡིན་པའི་ཆ་ནས་འགན་ཅིག་ཡིན་བསམ་པའི་ཐོག་ནས་གནང་གི་ཡོད་རེད། ང་ཚང་མས་ཡིད་ཆེས་ཞུ་གི་ཡོད་རེད། དེ་མ་གཏོགས་གང་ཡང་ཡོད་མ་རེད། དམིགས་བསལ་གྱི་རྒྱབ་སྐྱོར་གནང་མཁན་ཚོ་ལ་གང་ཡང་ཡོད་མ་རེད་བ། དེ་ཡང་མཚམས་མཚམས་འཁྲུག་འགྲོ་གི་འདུག་བ། དེ་ཡིན་དུས་ཕྱི་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན། ད་ཨིན་ཇི་སྐད་ནང་ལ་ཡ་ཨི་ལེག་ཤན་སའི་ཀལ་རེ་རེ་ལ་ཁོང་ཚོ་གི་འགོ་བརྗོད་རེ་རེ་བཞག་གི་འདུག་བ་ལ། ད་རིང་འདི་ང་རང་ཚོ་བོད་རྒྱལ་ཁབ་མེད་སྐྱོག་གི་མི་རིགས། རྩ་དོན་རྩོད་མཁན་གྱི་མི་རིགས། རྩ་དོན་རྩོད་མཁན་གྱི་གཞུང་གིས་ང་རང་ཚོ་ཚང་མས་ཀྱི་དབུ་ཁྲིད་མདུན་ལ་ཐོན་བྱས་འགོ་ཁྲིད་མཁན་གྱི་ཞབས་བཀྱག་ཅིག་ག་ལ་ང་ཚོ་འོས་བསྡུ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ད་ད་རིང་ཆགས་བསྡད་ཡོད་རེད། 2026་ཕྱི་ཟླ་2་པའི་ཚེས་1་སྔོན་འགྲོ་འགོ་ཚུགས་པའི་ཐོག་ནས། དེའི་སྐབས་སུ་ང་ཚོ་ག་རེ་དགོངས་པ་བཞེས་དགོས་འདུག་ཞུ་བ་ཡིན་ན། དེ་རིང་གི་ཨི་ལེག་ཤན་འདི་རེད་བ། ཨིན་ཇི་སྐད་ནང་ལ་ཡ་it is the most consequential རེད་བ། དེ་རིང་གི་གྲུབ་འབྲས་འདི་ནས་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་ཁ་ཕྱོགས་ཡག་ག་འགྲོ་གི་ཡོད། སྡུག་ག་འགྲོ་གི་ཡོད། མི་སེར་གྱི་ཉེན་ཁ་ཆེན་པོ་རེད། འདི་ང་ཚོ་ཆབ་སྲིད་དང་འབྲེལ་བའི་ཐོག་ནས་སྐད་ཆ་གང་ཡང་མ་རེད་བ། དངོས་ཡོད་གནས་ཚུལ་དཔང་ལ་བཙུགས། རྩ་དོན་ར་འཕྲོད་པའི་ཐོག་ནས་བོད་པ་རྩམ་ཟན་ཡོངས་ཀྱིས་ངས་བསམ་བློ་གཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་ཡང་གཅིག་པ་གཅིག་རྐྱང་གཅིག་དེ་ཡིན་པ་ཡིན་ན་ད་ད་རིང་གི་འོས་བསྡུ་འདིའི་ལམ་ནས་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་སུ་ཕེབས་ཀྱི་ཡོད་པ་ཡིན་ན་རེད། ང་རང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ད་ཕྱག་ལས་གནང་པ་ཡིན་ན། གནང་ཐུབ་མཁན་ཅིག་ཡོད་པ་ཡིན་ན། རེད་བ། གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བ། ད་ནི་ཨ་རི་གཞུང་གིས་འཛིན་པའི་སྲིད་བྱུས་རེད་བ། ད་ད་ལྟ་ཉེ་ཆར་རང་ང་ཚོ་འགྲོ་བསྡད་འགྲོ་བཞིན་པ་དེ་ཚོ་གི་ཨ་ནི་ང་ཚོ་རྐྱེན་ངན་གྲོགས་ལ་ཤར་བྱས་ལེན་ཐུབ་ཡ་གི་ང་ཚོའི་འགན་རེད་བ། དམིགས་བསལ་གྱི་མི་མང་བཅས་དེ་བས་ལྷག་ང་རང་ཚོ་གི་འགོ་ཁྲིད་རྣམ་པ་ཚོ་རེད་བ། དེ་ཡིན་དུས་དེ་རིང་གི་འགོ་ཁྲིད་གདམ་ཡ་འདིའི་གོ་སྐབས་འདི་འོས་བསྡུ་དེ་སྤྱིར་བཏང་ང་ཚོ་ལབ་སྲོལ་ཡོད་རེད། གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་དེ་དམངས་གཙོའི་ཐོབ་ཐང་ནང་ལ་ཡ་ཐོབ་ཐང་ཆེ་ཤོས་རེད། ང་དེ་རྩ་བ་ཉིད་ངོས་ལེན་ཞུ་གི་མེད། འགན་ཆེ་ཤོས་དེ་རེད་བསམ་གྱི་ཡོད། ང་ཡིན་ན། དམངས་གཙོ་གི་ལུང་པའི་གི་གདམ་བྱ་འདེམས་བྱེད་ཀྱི་བརྒྱུད་ནས་རང་བཙན་ཡོད་མཁན་ཡིན་ན་ཁོ་རང་ཚོ་འགོ་ཁྲིད་ཆབ་སྲིད་ཚོགས་པ་ཡོད་རེད། སྒེར་གྱི་ཁེ་ཕན་ཡོད་རེད། ང་ཚོ་སྒེར་ཁེ་ཕན་གང་ཡང་མེད་པ། ཆབ་སྲིད་ཚོགས་པ་ཡང་ཡོད་མ་རེད། རེད་བ། རྩ་དོན་རྩོད་མཁན་གྱི་ང་ཚོ་འགོ་ཁྲིད་ཅིག་དགོས་ཀྱི་ཡོད་རེད་བ། རྩ་དོན་རྩོད་མཁན་འགོ་ཁྲིད་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སང་ཉིན་གནངས་ཉིན་སྤྱི་ཟླ་2་པའི་ཚེས་1་གཟའ་ཉི་མ་ལ་ཡང་འོས་ཤོག་བླུག་ག་འགྲོ་བ་ཡིན་དུས། ད་ཕ་ཡུལ་གཅིག་པ། ཆོལ་ཁ་གཅིག་པ། ཤོག་ཁག་བསྒྲིགས་ནས་འོས་ཤོག་བླུག་ཡ་འདི་ང་ཚོ་དམངས་གཙོ་གདམ་བྱ་འདེམས་བྱེད་ཀྱི་སྐྱབས་མགོན་རིན་པོ་ཆེ་གིས་མར་སྐུ་དབང་གནང་བ་འདི་ང་རང་ཚོ་མི་མང་གིས་འགན་འཁྱེར་གྱི་ཡོད་རེད་པས། དེ་སོ་སོ་སོ་དྲི་བ་དྲིས་ཡ་རེད། དངོས་གནས། ད་རིང་གི་ཡིན་བྱས་ན་སྤྱི་འཐུས་ཀྱི་འོས་མི་ནང་ལ་ཡ་ང་ཚོ་མི་ད་ལྟ་བརྒྱད་དགུ་ཞིག་འདུག་མང་པོ་ལངས་དགོས་ཀྱི་ཡོད་རེད། ང་ཚོ་བོད་ཀྱི་ཕྱི་ལོགས་ལ་ཡ་འཚར་ལོངས་བྱས། དེང་དུས་ཀྱི་སློབ་སྦྱོང་ཐོབ། སྲིད་སྐྱོང་ཡིན་ན་ཡང་འོས་མི་10་15་དགོས་ཀྱི་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ང་ཚོ་སློབ་གྲྭ་ཁག་ཐོན་པའི་ང་ཚོ་མཛད་སྒོ་སྲུང་བརྩི་ཞུ་བཞུགས་འདུག་བ། ང་སློབ་གྲྭ་འདི་ལོ་60་འཁོར་སོང་། 70་འཁོར་སོང་ཞེས་བྱས། ཡིན་བྱས་ན། ད་ད་ལན་གྱི་ཨི་ལེག་ཤན་སའི་ཀལ་དེ་འདྲའི་སྐབས་ལ་ཡང་ང་ཚོ་དངོས་གནས་དྲང་གནས་གདམ་ག་འགྲོ་དུས་གདམ་ཡ་ཁག་པོ་ཅིག་གི་གནས་སྟངས་ཅིག་གི་ཐོག་ང་ཚོ་གནས་དགོས་ཀྱི་ཡོད་རེད། དེ་ཡང་། ཆོལ་ཁ། ཆོས་ལུགས། གྲོགས་པོ། གྲོགས་མོ། ངོ་ཤེས་པ་ཕར་བཞག་རྩ་དོན། བོད་ཀྱི་ཕྱི་སྲིད་ཀྱི་ཐོག་ནས་འཛམ་བུ་གླིང་གི་འགྱུར་བའི་ཐོག་ནས་བོད་དོན་ཐོག་ལ་ཡང་ངས་རྩ་དོན་གྱི་ལམ་ནས་ཆབ་སྲིད་ཀྱི་ལམ་ནས་ག་རེ་ངས་ཞབས་འདེགས་ཞུ་ཐུབ་ཀྱི་རེད། ཞུ་ཐུབ་མཁན་མི་གཅིག་ང་ཚོ་ད་ལན་གོ་སྐབས་འདི་རེད། འདི་ང་ཚོ་ད་ལྟ་གོ་སྐབས་ཡོད་བསྡད་པ་རེད། ངས་རྟག་པར་ཞུ་བསྡད་ཀྱི་ཡོད། ཁ་ཤས་ཀྱིས་ཨོ་ངས་ཁོ་ཚོ་ཐག་ཆོད་ཚར་ཡིན་ཟེར་ལབ་ཤག་རྩ་བ་ཉིད་ཐག་ཆོད་ཡ་ཡོད་མ་རེད། ང་ཚོ་མི་གཅིག་གིས་ བོད་ཀྱི་ལོ་རྒྱུས་དང་ཆ་ཚང་ཞིག་ཐག་ཆོད་དེ་ཉི་མ་གཅིག་ཐག་ཆོད་དེ་ཡོད་མ་རེད། ཕྱི་ཟླ་2་པའི་ཚེས་1་བར་དུ་གོ་སྐབས་ཡོད་རེད་བསམ་བཏང་ཡིན་པ་ཡིན་ན། སུ་ལ་བླུགས་ན་ཕན་ཐོགས་ཡོད་ས་རེད། དེ་ཡང་བློ་གཟུ་བོར་གནས་པའི་ཐོག་ནས། ཆོལ་ཁ་ཆོས་ལུགས་ཕར་བཞག་གང་ཡིན་ཕན་ཐོགས་ཡ་མེད་ཅོག་ཞིག་རོགས་དང་ཚང་མ་ངས་དེ་ལེགས་ཆ་ཞིག་མེད་ད་འོང་ད། སྤྱི་བཏང་གི་སུ་ཚང་མྱོང་ཚོར་ཞུ་གི་ཡོད། དེ་ཡིན་དུས་ད་ལྟ་དེ་གསན་གཟིགས་གནང་མཁན་མང་པོ་ཞིག་ཡོད་ཀྱི་རེད། ཐུགས་རྗེ་གཟིགས། རྩ་དོན་རྒྱན་ལ་འཁྱེར་བའི་ཐོག་ནས་ད་ང་ཚོ་ཕྱོགས་རིས་བྱས་ཏེ་ད་དུས་ཚོད་ཡོད་མ་རེད། མང་དྲགས་སོང་། ཡིན་བྱས་ན་ང་ཚོ་ལ་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ཡོད་རེད། བླང་དོར་གྱི་བཀའ་སློབ་ག་རེ་རེད། ཁྱེད་རང་ཚོ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཤོག་ཨ། འཆམ་པོ་བྱེད་ཤོག་ཨ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་མ་བྱེད་ཨ། བོད་ཀྱི་རྩ་དོན་རྩོད་ཤོག་ཨ་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་དོན་དག་ང་ཚང་མ་སྲོག་བླུས་ཀྱི་རེད་ད། བརྒྱ་ཆ་100་བོད་པ་བརྒྱ་ཆ་100་ནས་99་དེ་ཚེག་99་བླུས་ཐུབ་ཀྱི་རེད། ཇོ་བོ་རིན་པོ་བླུས་ཀྱི་རེད། ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ང་ཚོ་ཉན་དང་ལག་བསྟར་བྱེད་དང་། ལག་བསྟར་དེ་ཡང་ད་ད་ལན་ང་ཚོ་དམ་བཅའ་བཞག་བྱས་དེ་རིང་གི་སྲིད་སྤྱི་གཉིས་འོས་བསྡུ་གི་བརྒྱུད་ལམ་གྱི་ཐོག་ནས་ད་ཡིན་ད། ད་ང་ཚོ་དེ་ད་དེ་རེད། ཕྱི་སྲིད་ཀྱི་ཐོག་བཤད་སོང་། ད་ནང་སྲིད་ཟེར། ད་ནང་སྲིད་ཀྱི་ཐོག་ནས་ད་ཆབ་སྲིད་ཚོ་ལྐུགས་པ་ལྐུགས་རྐྱང་སོ་སོ་སོ་གི་རྐང་པ་ལ་སྟ་རེ་གཞུས་ཆབ་སྲིད་ཟེར་འགྲོ་ཡ་ཅིག་འདུག་བ། ད་དེ་ང་ཚོ་མཚམས་འཇོག་བྱེད་དགོས་འདུག་ཅིག་ངོ་ཤེས་པ་གྲོགས་པོ་གྲོགས་མོ་ཆོལ་ཁ་ད་དེ་འདྲས་ང་ཚོ་གང་ཡང་གྲུབ་འབྲས་ཐོན་ཡ་མེད་པ་ཞིག་རེད་བ། ད་དེ་འདྲས་ཐོན་ནས་ཅིག་ཡང་རྩ་དོན་འགྲུབ་ཀྱི་འདུག་ན་འགྲིག་གི་ཡོད་རེད། ཡིན་ན་མང་ཚོགས་རེད་བ། ང་བརྒྱ་ཆ་100་ང་ངོས་ལེན་ཞུ་གི་ཡོད། མང་ཚོགས་ནང་དཔེ་མི་སྲིད་ཡག་པོ་རེད་བ། ཡིན་ནའང་འགའ་རེ་ཅིག་འཁྲབ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ད་རེས་ང་ཚོ་འགའ་རེ་འཁྲབ་མཁན་དེ་ཚོ་ལ་ཡང་ཕར་འཛུགས་ཚུལ་ང་ཚོ་ལྐུགས་པ་བཟོ་མ་ཡོང་ཨ། རེད་བ། སྐྱབས་མགོན་རིན་པོ་ཆེ་གིས་བོད་མི་རིགས་འདི་རྣམ་དཔྱོད་ལྡན་པའི་མི་རིགས་ཡིན་གསུང་གི་འདུག་ང་རང་ཤེལ་སྒོ་ལ་བལྟས་པ་ཡིན། རྣམ་དཔྱོད་ག་ལ་གང་འཚམ་འདུག་ང་རང་གི་ཐག་གཅོད་དེ་ང་རང་བྱེད་ཐུབ་ས་རེད། ང་ལ་ཡང་འོས་ཤོག་བླུག་ཡ་གི་རང་དབང་དེ་ང་ལ་ཡོད་རེད། ངའི་རང་དབང་དེ་མི་གཞན་པར་སྤྲད་ན་ཨ་ནི་ད་རྒྱ་གུང་ཁྲན་ཏང་རང་དབང་ག་འདྲ་ཐོབ་ཀྱི་རེད་གང་ཚ། ད་ལྟ་སོ་སོའི་རང་དབང་དེ་མི་གི་ཨ་ནི་སྐུལ་མ་དང་འདི་ལ་བླུག་འདི་ལ་མ་བླུག་ཟེར་དེ་ཚོ་བྱེད་མཁན་གཅིག་གིས་བྱེད་ཀྱི་རེད། ཡིན་ན་རྩ་བ་ཉིད་ནས་སོ་སོ་རང་དབང་དེ་ཤོར་མི་ཉན་རེད། དེ་ཡིན་དུས་ནང་སྲིད་ཀྱི་ཐོག་ནས་ང་ཚོ་འཆམ་མཐུན་མེད་པ་འདི་འདྲ་མང་ཡག་ཐག་ཆོད་ཡོད་རེད། ད་བོད་པ་ཚང་མ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ཡོད་མ་རེད། དཔེ་མི་སྲིད་ཡག་པོ་ཡོད་རེད། ཡིན་ན་ཡང་ཁ་ཤས་ཅིག་གིས་རེད་བ། རྐུབ་བཀྱག་གི་དོན་དག་ལ་ཡ་གལ་གལ་ཡོད་མ་རེད། ཡིན་ན་རྩ་དོན་རྩོད་ཀྱི་ཡིན་བསམ་ནས་ཡང་ཆབ་སྲིད་རྩོད་ཀྱི་ཡོད་ན་རེད་བ། འདི་ཡང་སྐུ་མདུན་གསུངས་བསྡད་དེ་རེད། སྤྱང་ཀུ་ཟེར་དེ་རེད། སྤྱང་ཀུ་འཁྲབ། ཡང་ཅིག་ཡང་འདི་ཡག་པོ་འཁྲབ་མ་ཤེས་པ་ཡིན་ན་ཨ་ནི་ལྐུགས་པ་རང་རེད། སྤྱང་ཀུ་རང་ཆགས་འདུག་ད་ང་ཚོ། སྤྱང་པོ་བྱས་པ་ཡིན་ན་སོ་སོའི་རྒྱལ་ཁབ་ཀྱི་དོན་དག་ཅིག་བྱེད་ཐུབ་པ་ཡིན་ན་ཡང་ཅིག་སོ་སོའི་རྐུབ་བཀྱག་ག་སླེབས་པ་ཡིན་ན་ང་བྱེད་དགོས་བསམ་བསམ་མི་ཅིག་ཡོད་ན་འདི་ཡང་ད་ཨིན་ཇི་གི་ནང་ལ་ཡང་ཧིན་དི་སྐད་ལ་མ་ཕི་ཅིག་ཡོད་རེད་ད། དེ་འདྲ་མེད་པ་ཟེར། བྱས་ཙང་ནང་སྲིད་ཀྱི་ཐོག་ལ་ཡང་ང་ཚོ་ད་རྩ་དོན་རྩོད་དགོས་ཀྱི་ཡོད་རེད། འཆམ་པོ་འཆམ་པོ་ད་འདྲ་ཁ་ཤས་ཅིག་ཡང་འཆམ་པོ་ཡོད་མ་རེད་གསུང་གི་འདུག་ཁ་ཤས་ཡོད་རེད་གསུང་གི་འདུག་རེད་བ། སྒང་ལ་དེ་བཀའ་སློབ་ཁ་ཤས་གནང་གི་འདུག་ང་རང་ཚོ་དངོས་ཡོད་གནས་ཚུལ་རེད། འཆམ་པོ་མེད་པ་དེ་དངོས་གནས་རེད་འདུག་བ། ཡིན་ན་བོད་ནང་གི་རྒྱ་ཆེ་མང་ཚོགས་ཧང་སང་ཡག་པོ་ཡོད་རེད་ད། ང་རང་ཚོ་མ་འཆམ་པ་དེ་མང་ཆེ་ཡག་པོ་ཡོད་རེད་ད། ཁ་ཤས་ཅིག་དཀྲུག་དཀྲུག་བཏང་བཞག་དུས་ཨ་ནི་ང་ཚོ་དེ་ཉ་ཟིན་མཁན་ནང་བཞིན་ཇལ་ནང་ཚུད་འགྲོ་གི་འདུག་བ། དེ་འདྲ་རྩ་བ་ཉིད་ནས་ཇལ་གཡུག་མཁན་གཡུག་པ་ཡིན་ན་ང་ཚོ་དེ་འདྲ་ཚུད་ཀྱི་ཡོད་མ་རེད། འདི་ཞུ་ཡ་ཡིན། བྱས་ཙང་ད་ཕྱི་སྲིད་དང་ནང་སྲིད་ཀྱི་ཐོག་ནས་ང་ཚོ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཕྱི་སྲིད་ཀྱི་གོ་སྐབས་དེ་ནས་རྩ་དོན་རྩོད། ནང་སྲིད་ཀྱི་ཐོག་ནས་བོད་པ་ཚང་མ་འཆམ་མཐུན་བྱེད། དེ་འདྲས་ཀྱི་ཐོག་ནས་ཨ་ནི་རྩ་དོན་རྩོད་པ་ཡིན་ན། ཨ་ནི་བོད་ཀྱི་བདེན་མཐའ་ཟེར་ཡ་དེ་ད་ང་ཚོ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་བ། ང་ཚོ་དམིགས་ཡུལ་དེ་ཐག་ཉེ་རུ་ཉེ་རུ་བཏང་ཡ་རེད་མ་གཏོགས་ཐག་རྒྱང་རུ་རྒྱང་རུ་བཏང་ཡ་མ་རེད་བ། རེད་བ། དེ་འདྲ་ཡིན་དུས་དེ་རིང་གི་the election cycle དེ་ལ་most consequential election cycle ཡིན་པ་ཡིན་དུས་དེ་རིང་གི་གྲུབ་འབྲས་དེ་རག་ལས་ཀྱི་ཡོད་རེད། དེ་རིང་གི་གྲུབ་འབྲས་རག་ལས་ཀྱི་དུས་ད་ང་ཡིན་ན། སྤྱི་འཐུས་གཉིས་ཡོད་པ་ནང་ནས་བཀྲ་ཤིས་ལམ་བཟང་ལགས་ང་ཡིན་ན་ད་ཕལ་ཆེར་ངས་ད་ལྟ་བར་ཐག་ཆོད་ས་ཡིན། གཅིག་ད་ངས་རྒྱབ་སྐྱོར་ཞུ་ཐུབ་ས་རེད། རེད་བ། གང་ཡིན་ཟེར་ན། འདི་ཆ་ཚང་ང་གཅིག་བོད་ཀྱི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འཕོ་འགྱུར་འགོ་ཚུགས་དོན་གང་ཡིན་ཟེར་ན་མི་ཚེ་ཁོ་རང་ཨ་ནི་འཐབ་རྩོད་བྱེད་མཁན་སྒྲིག་འཛུགས་ནང་ལ་འཛུལ་བསྡད་ཡོད་རེད། ཨ་ནི་ནང་སྲིད་ཐོག་ནས་བོད་པ་ཚང་མ་འཆམ་མཐུན་དགོས་ཀྱི་ཡོད་པ། བློས་བཏང་བྱེད་ཐུབ་ཀྱི་ཡོད་པ། ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་མེད་པ་དེ་འདྲས་གནང་མཁན་དེ་ལམ་སང་ལ་གནང་ཐུབ་ཀྱི་འདུག་དེ་ཡིན་དུས་འདི་ཡོད་པ་ཡིན་ན་དེ་རྩ་དོན་གྱི་མ་རྩ་རེད་འདུག་རྩ་དོན་གྱི་མ་རྩ་འདི་ཨ་ནི་ང་ཚོ་ཚང་མས་ཀྱི་སྐུ་ཚབ་གཉིས་ནང་གཅིག་ང་རེད་ན་ཁོ་རང་ལ་ཕུལ་ཐུབ་ས་རེད། དེ་ཡིན་པ་ཡིན་ན། ངས་ཐོག་རྒྱུ་མཚན་མང་པོ་ཞིག་ལ་བལྟས་ན་རྒྱུ་མཚན་གཅིག་འདི་རེད་ད། གཉིས་ནས། ལམ་སང་ལགས་ཀྱིས་ད་རེས་གོང་ལ་ཡ་མང་པོ་ཞིག་གསུངས་སོང་། དེ་རྒྱབ་སྐྱོར་གནང་མཁན་ཚང་མ་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནས་ཚང་མ་འགྲིམས་བསྡད་ཀྱི་ཤག་ཁྱེད་རང་ཚོ་ལྷན་རྒྱས་ང་རང་ཚང་མ་འཐབ་རྩོད་ནང་མང་པོ་ཞུགས་ཚར་རེད། ད་ད་ལྟ་མང་པོ་ཞིག་ཡ་ཐོན་ཡོད་མ་རེད་མ་གཏོགས་ང་ཚོས་ག་རེ་མ་ཐོན་གསུང་མཁན་དེ་ཚོ་ནི་ཡང་བཤད་དུས་མེད་ལྷན་རྒྱས་ཚོ་གནང་གི་མེད་པ་མ་རེད། མང་པོ་གནང་ཚར་རེད། རྗེས་སུ་ཡི་རང་རེད། བྱས་ཙང་རྒྱབ་སྐྱོར་གནང་མཁན་གྱི་བཀའ་མོལ་གནང་སྟངས་དང་རྒྱབ་སྐྱོར་གནང་དགོས་དམིགས་ཡུལ་ག་རེ་རེད་ཤག་ཆ་ཚང་ཅིག་གསན་ཡོད་རེད། དཔེ་མི་སྲིད་ཡག་པོ་འདུག་བ། དེ་ཡིན་དུས་ལམ་སང་ལགས་ལྟ་བུ་ཆ་བཞག་ན། ཁྱེད་རང་ཚོས་མཁྱེན་གྱི་མ་རེད། ངས་གཅིག་ཞུས་པ་ཡིན་ན། ཆོལ་ཁ་དང་ཆོས་ལུགས་ལུང་པ་ཟེར་དེ་ལ་ཁྱད་པར་ཁྱོན་ནས་ཡོད་མ་རེད་ད། དེ་བོད་ཀྱི་གཞོན་ལྷན་ཚོགས་ཀྱི་དེ་འདི་རེད་ཤག་བྱིན་རླབས་རེད་ཤག་དཀོན་མཆོག་གསུམ་ངས་གནང་མཁན། ངས་ངོ་ཤེས་པ་ལ་ངས་ཞུ་རྒྱུ་བྱུང་། ཁྱེད་རང་ཚོ་ སྤུ་གུ་དེ་ཚོ་འཚར་ལོངས་བྱེད་ཀྱི་ཡོད་ན་ལོ་གཉིས་གསུམ་བཞི་ཞིག་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་འཛུལ་བྱས་ས་གནས་རྒྱུན་ལས་ཅིག་གོ་སྐབས་རྒྱུན་ལས་ཡར་བྱེད་བཅུག་མི་དེ་མ་སོང་ན་སྲིད་ད་བཟོ་གི་འདུག་ད། དཔེ་མི་སྲིད་ཀྱི་ཕན་ཐོགས་ཀྱི་འདུག་སྒེར་གྱི་མི་ཚེ་ནང་ལ་ཕན་ཐོགས་ཀྱི་འདུག་ང་འདི་འདྲའི་སྒེར་གྱི་ངོ་ཤེས་པ་ལ་ཞུ་རྒྱུ་བྱུང་། འདི་ལྟ་གྲུབ་སྐད་ཆ་གང་མ་རེད། ལམ་སང་ལ་ང་ཚོ་སྒེར་གྱི་ངོ་ཤེས་ཡ་འདི་འཐབ་རྩོད་ཀྱི་སྒྲིག་འཛུགས་ཐོག་ནས་ངོ་ཤེས་པ་ཆགས་རེད། ཁོ་རང་གསུངས་པ་ནང་བཞིན་རེད། འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་རྩ་དོན་དེ་ང་ཚོ་བཀའ་མོལ་མང་པོ་ཡོང་བསྡད་དུས་ཨ་ནི་ང་ཚོ་ཡར་ཀླུང་ལྟེ་གནས་ཁང་ཅིག་བཙུགས་ཐུབ་པ་བྱུང་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ས་གནས་དེའི་ནང་ལ་ཡ་ཅིག་ཕྱི་དང་གསོན་གྱི་གནས་སྟངས་ཐུག་ཡོང་དུས་ཚོགས་གཙོ་འཇིགས་མེད་ལགས་དང་ཨ་ནི་དྲུང་ཆེ་ལམ་སང་ལགས་དབུ་ཁྲིད་ཀྱིས་ང་ཚོ་བར་བརྒལ་གྱི་འབྲེལ་མཐུད་ད་ལྟ་པད་མ་རྒྱལ་པོ་ལགས་ཡོད་རེད། ཚེ་རིང་དཔལ་ལྡན་ལགས་ཡོད་རེད། འཆི་མེད་ལགས་ཡོད་རེད། ང་ཡོད་རེད། ང་ཚོ་བཞི་རེད། མཉམ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་མང་པོ་ཅིག་གིས་མཉམ་རུབ་ཀྱི་ཐོག་ནས་དེ་བས་ཀྱང་འགོ་ཁྲིད་མཁན་དེ་ཚོགས་གཙོ་འཇིགས་མེད་ལགས་དང་ལམ་སང་ལགས་ཆགས་བསྡད་ཀྱི་ཡོད་དུས། ད་བཀའ་མོལ་གནང་སྟངས་རེད། འབྲེལ་བ་གནང་སྟངས་རེད། ཧང་སང་ཡག་གི་ད་རེས་གང་ཅིག་གསུངས་སོང་ཡ། ག་རེ་ཟེར། ང་ཚོ་བོད་པའི་ཚིག་བརྗོད་པ་བབ་ལྷིང་བརྟན་གསུམ་ཟེར་ཞིག་ད་ག་རང་གི་ཐོག་ནས། ང་ཚོགས་གཙོ་ཡིན་ད། ང་དྲུང་ཆེ་ཡིན་ད། ཁྱེད་རང་ཚོ་ག་རེ་བཤད་པ་དེ་ཉན་དགོས་ཀྱི་རེད་ད། སྤྱིར་བཏང་ཁྲིམས་ཀྱི་ཐོག་ནས་སྐབས་དེ་དུས་དཀའ་ངལ་འཕྲད་དུས་100%བོད་གཞོན་ལྷན་ཚོགས་དབུས་ཀྱི་ཕྱག་ལས་གནང་སྟངས་དེ་ཁྲིམས་ཀྱི་ཐོག་ནས་གཞོན་ལྷན་ཚོགས་ཀྱི་སྒྲིག་གཞི་གི་ཐོག་ནས་ཆ་ཚང་ཅིག་ཐོབ་ཐང་ཡོད་རེད། 100%བདེན་པ་ཆགས་བསྡད་ཡོད། ཡིན་ན་ཡང་དབང་ཆ་དང་དེ་འདྲ་གང་ཡང་མ་རྩོད་པའི་ཐོག་ནས་བོད་པ་ནང་ཁུལ་གྱི་དཀའ་ངལ་ཡོང་དུས་གཅིག་པ་གཅིག་རྐྱང་ཆིག་སྒྲིལ་གྱི་ཐོག་ནས་མཐུན་སྒྲིལ་གྱི་ཐོག་ནས་བཀའ་མོལ་གྱི་ཐོག་ནས་རེད་བ། དེ་འདྲ་ཞི་མོལ་གྱི་ཐོག་ནས་འགོ་ཁྲིད་གནང་སོང་། ཨང་ཚང་མའི་གི་དཔང་རྟགས་ཡོད་རེད་བ། དེ་འདྲ་ཡོང་དུས་ང་ཚོ་དམ་པའི་གི་དུས་ཚོད་འདི་ལ་ཡང་དེ་འདྲ་ཞིག་དགོས་ཀྱི་འདུག་རེད་བ། ད་མི་ཆ་བཞག་གྲོས་ཚོགས་ནང་ལ་ཡང་འདས་པའི་ལོ་ལྔ་ནང་ལ་ད་ཅིག་བཅའ་ཁྲིམས་ཀྱི་དོན་ཚན་དང་ད་སྒྲིག་གཞི་དང་མང་པོ་ཅིག་གི་ཐོག་ནས་ག་ཚོད་ད་ཅིག་དུས་ཚོད་འཕྲོ་བརླག་བཏང་བསྡད་སོང་། རེད་བ། ད་ཕ་གིའི་ནང་ལ་དེ་འདྲ་འཁྲུག་ཆ་དོད་པོ་ཅིག་ཡོད་རེད། ད་དེའི་ནང་ལ་ཡང་སྐབས་དེ་དུས་ལམ་སང་ལ་ཡོད་ན། བབ་ལྷིང་བརྟན་གསུམ་གྱི་སྒོ་ནས་ཁྲིད་ཐུབ་ཀྱི་རེད། དཔེར་ཆ་བཞག་ན་སྐབས་དེ་དུས་ང་ཚོ་བྱང་ཨ་མི་རི་ཀའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་འཇིགས་མེད་ལགས་རེད་བ། རེད་བ། བབ་ལྷིང་བརྟན་གསུམ་གྱིས་ཁྲིད་སོང་བ། དེ་ནང་བཞིན་ལམ་སང་ལགས་ཀྱིས་གཅིག་པ་གཅིག་རྐྱང་གནང་གི་རེད། ཆོལ་ཁ་ཆོས་ལུགས་འཐེན་འཁྱེར་གང་མེད་པའི་ཐོག་ནས། ད་འདི་ང་ཚོ་གཅིག་གཅིག་ལ་མ་རེད། ང་རང་ཚོ་དཔང་རྟགས་ལྟ་ཡ་ཡོད་རེད་བ། དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བཟུང་བྱས་ང་རང་ཚོ་གང་ལྟར་བོད་པ་རྩམ་ཟན་ཡོངས་ཁ་སང་སྐྱེས་པའི་སྤུ་གུ་འདི་བོད་ཀྱི་རྩ་དོན་མ་སེལ་བར་དུ་ང་ཡིན་ན་ཆབ་སྲིད་ཟེར་ཚིག་བེད་སྤྱོད་གཏང་མཁན་གྲུབ་མི་འདུག་འཐབ་རྩོད་པ་རང་རེད། འཐབ་རྩོད་བྱེད་མཁན་གྱི་མི་རིགས་རེད། བོད་རང་བཙན་རྩོད་ཀྱི་ཡོད་ན་རེད། བོད་ཀྱི་གནད་དོན་འདི་རྒྱ་བོད་གཉིས་ཀྱི་ཐོག་ནས་དབུ་མའི་ལམ་གྱི་ཐོག་ནས་གནད་དོན་སེལ་གྱི་ཡོད་པ་ཡིན་ན་རེད། གང་ལྟར་ཡང་ད་གང་ལྟར་རྒྱ་གུང་ཁྲན་ཏང་ལ་ཡང་ང་ཚོ་སྐད་བཤད་ས་བཤད། ཁ་གཏད་བཅག་མཁན་བཅག་བྱས་ང་ཚོ་མཉམ་དུ་འགྲོ་འཐབ་རྩོད་བྱེད་འགྲོ་བསྡད་ཡ་འདི་རྩ་དོན་རྩོད་མཁན་མི་རིགས་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཞན་མིན་ཅིག་ཧ་ལམ་མ་སོ་རང་བཙན་ཡོད་པའི་ཨ་ནི་ཆབ་སྲིད་པ་གི་གྲོས་ཚོགས་འཐུས་མི་ནང་བཞིན་ང་ཚོ་སྣང་བ་དག་འགྲོ་གི་འདུག་ད་མཚམས་མཚམས། ང་རང་མི་མང་མ་རེད་ད། སྒང་ལ་བསྡད་མཁན་ཚོ་སྣང་བ་དག་འགྲོ་གི་འདུག་དེ་ངས་འདི་བརྒྱུད་རིམ་འདིའི་ཐོག་ནས་ཞུ་གི་ཡིན། རེད་བ། འདི་སྣང་བ་དག་བཅུག་མཁན་དེ་ང་ཚོ་རེད། མི་མང་ཆགས་འགྲོ་གི་འདུག་མི་མང་ངོས་ནས་གཉིད་སད་དགོས་ཀྱི་འདུག་དེ་ཡིན་དུས་ད་རིང་གི་འོས་བསྡུའི་ལམ་ཞིག་ལམ་འོས་བསྡུ་གི་ཐོབ་ཐང་དེ་འགན་དེ་ག་རེ་ཟེར་ན། ཡག་པོ་བརྒྱ་ཡོད་པ་ནང་ན་ཡག་ཤོས་བདམས་ཡས་དེ་ང་ཚོ་འགན་རེད་བ། རེད་བ། ང་བསྟན་འཛིན་དགའ་ལྡན་ངོ་ཤེས་ཀྱི་ཡོད། ཚེ་རིང་དཔལ་ལྡན་ངོ་ཤེས་ཀྱི་ཡོད། འཆི་མེད་ཚེ་རིང་ངོ་ཤེས་ཀྱི་ཡོད། བདམས་ཡས་དེ་ཁྱད་མ་རེད་བ། ཡ་བདམས་ན་ང་ཚོ་ག་བ་སླེབས་ས་རེད་བ། དོ་ཁྱད་སླེབས་མ་སོང་བ་ད། ད་ང་ཚོ་རིག་པ་སྒྲིམ། ཡག་རུ་ཡག་རུ་བཏང་དགོས་ཀྱི་ཡོད་ན། བོད་ལ་འགྲོ་ཡས་དེ་ཐག་ཉེ་རུ་འགྲོ་དགོས་ཀྱི་ཡོད་ན། ཉི་མ་ད་རིང་ནས་བཟུང་སྟེ་ཨ་ནི་དཔྱད་པ་བྱེད། ཆོལ་ཁ་ཆོས་ལུགས་ངོ་ཤེས་པ་གྲོགས་པོ་གྲོགས་ཕར་གཡུག་རྩ་དོན་རྩོད་མཁན་སུས་མི་བྱེད་ཐུབ་ས་རེད། སུས་ང་ཚོ་ལ་ཡ་དཀའ་ངལ་ཡོད་པའི་སྐབས་སུ་བབ་ལྷིང་བརྟན་གསུམ་གྱིས་ཁྲིད་ཐུབ་ས་རེད། ཁྱེད་ཀྱིས་དགོངས་པ་བཞེས་བྱས་དགོངས་པ་བཞེས་དང་། ཨ་ནི་ང་ཞུ་ཞུ་ད་ཞིག་བསམ་དང་ལྷག་མ་སོང་། ང་ལ་ཡིན་ན་ཨ་ནི་སོ་སོའི་ངོས་ནས་འོས་ཤོག་གཉིས་ནང་ནས་གཅིག་འདི་བཀྲ་ཤིས་ལམ་བཟང་ལ་ཕུལ་ཡས་ཀྱི་རྒྱུ་མཚན་དེ་ད་ག་རང་ཡིན། གང་ཡིན་ཟེར་ན་དཔང་རྟགས་དེ་ག་རེ་ཟེར་ན་ལམ་བཟང་ལགས་གཉིས་ལུང་པ་གཅིག་པ་རེད་ཤག་ཡིན་ན་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་བཤད་དུས་ལམ་བཟང་ལགས་ང་གཉིས་ལུང་པ་ཡི་གཅིག་པ་ཡིན་པ་ཉི་མ་གཅིག་སྐད་བཤད་མ་མྱོང་། དེ་གཟི་བརྗིད་རེད་ད། ད་དེ་ལམ་བཟང་ལགས་ཀྱི་གཟི་བརྗིད་རེད། ད་ལྟ་ཁོ་རང་འོས་མི་ཆགས་བསྡད་ཡོད་རེད་བ། དེ་ལམ་བཟང་ལགས་ཀྱི་གཟི་བརྗིད་རེད། ཡིན་ན་སྤྱི་ཚོགས་ནང་ལ་ཡ་ད་དེ་ང་ཚོས་འདི་འདྲ་འགྱུར་བ་འགྲོ་དགོས་ཀྱི་འདུག་བ། རེད་བ་ཡ། ཚང་མ་གཅིག་པ་གཅིག་རྐྱང་རེད། དཔེ་མི་སྲིད་ཡག་པོ་ཡོད་རེད། དཀྲུག་མཁན་འདི་ཚོ་ལ་ང་ཚོ་གོ་སྐབས་སྤྲད་རྒྱུ་མི་འདུག་ད། རེད་བ། མདུན་ལ་བཤད་མ་ཐུབ་གལ་ཡོད་མ་རེད། སོ་སོ་འོས་ཤོག་བླུག་ག་འགྲོ་དུས་སོ་སོ་ཐོབ་ཐང་རེད། རེད་བ། དེ་ཡིན་དུས་གཞན་གྱི་བཀོད་ཇུས་འོག་ལ་འགྲོ་མི་ཉན་རེད། སོ་སོའི་རང་དབང་དེ་མི་ལ་ཤོར་མི་ཉན་རེད། དེ་ཞུ་མཁན་དེ་འདྲ་ཡིན་དུས་བཀྲ་ཤིས་ལམ་བཟང་ལགས་སྔོན་འགྲོ་ནས་ཡ་རྩེ་ཕུད་ལ་ཡ་སླེབས་བྱས་ཨ་ནི་དངོས་གཞི་ལ་ཞུགས། དངོས་གཞི་ལ་ཡ་ཨ་ནི་ང་ཚོ་ཚང་མས་ང་རང་ཚང་མས་བོད་པའི་སྤྱི་མཐུན་གྱི་བསོད་ནམས་འཁྱོག་པ་ཡིན་ན་དངོས་གནས་ཨ་ནི་གདམ་བྱ་འདེམས་བྱེད་ཀྱི་བརྒྱུད་ནས་གོ་སྐབས་ཡག་ཤོས་ཡོད་པ་འདི་ཨ་ནི་ད་འོས་མི་མང་པོ་ཡོད་རེད། ཡག་པོ་དེ་འདྲས་དེ་ནང་ནས་ཡག་ཤོས་དེ་བདམས་ཐུབ་ཡ་དེ་ང་ཚོ་དེ་རིང་ནས་བཟུང་བྱས་རིག་པ་སྒྲིམ་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་བཀྲ་ཤིས་ལམ་བཟང་ལགས་ལ་ཡ་སྔོན་འགྲོ་ཡར་ཐོན། དངོས་གཞི་ལ་ཡར་ཕེབས། ཨ་ནི་2026སྤྱི་ཟླ་ག་རེ་ཟེར་དགོས་རེད། གྲུབ་འབྲས་ཐོན་པའི་སྐབས་སུ་བཀྲ་ཤིས་ལམ་བཟང་ལགས་ཐོབ་ཤག་ཟེར་བྱས་ཀྱི་དེ་ནས་ང་ཚོ་ཨ་ནི་ཡང་བཀྲ་ཤིས་བདེ་ལེགས་ཀྱི་སླར་ཡང་ཨ་ནི་ཡང་ཅིག་རྩ་དོན་ལ་ཡང་རྒྱལ་ཁ་ཐོབ་པའི་ཉི་མ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་འདྲ་ཐོབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། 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 ཨ་ནི་ད་དྲི་བ་དྲིས་ལན་གྱི་ལས་རིམ་འདི་ཡིན། ཨ་ནི་མང་ཚོགས་ལ་རེ་བ་ཞུ་ཡ་ལ་དུས་ཚོད་ཉུང་ཉུང་དུ་ལྷག་ཤག་ཨ་ནི་སྐུ་མཁྱེན་དྲི་བ་ཡོད་ན་གང་མདོར་བསྡུས་གསུང་རོགས་གནང་། ཨ་ནི་དྲི་བ་ཡོད་ན། དྲི་བ། ལམ་སང་ལ་དེ་ལངས་ཞུ་ན། མང་ཚོགས་དྲི་བ་ཡོད་ན་གསུང་རོགས་གནང་། དྲི་བ། ད་གོང་ལ་ཡ་ཁོང་རང་ཚོས་རྒྱབ་སྐྱོར་གནང་ཡག་གི་བཀའ་མོལ་འདི་འདྲའི་གསུང་གི་རེད་བསམ་བསམ་པའི་ཡུལ་ལ་འདྲ་བ་དྲན་མ་སོང་རོ། ཨ་ནི་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། ཁོང་རང་ཚོས་ཅིག་རེ་བ་དང་ཡིད་ཆེས་ངོས་འཛིན་གདེང་འཇོག་གནང་ཡ་དེ་ཚད་མཐོ་པོ་ཞེ་པོ་ཅིག་རེད་ཤག་རྦད་དེ་ཚད་མཐོ་དྲགས་པའི་དཀའ་ངལ་འདྲ་བ་ཅིག་རེད་ཤག་ཨ་ནི་ཚང་མ་ལོ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། ད་ད་ལྟ་གོང་ལ་ཡ་ཕྱག་ཅིག་ད་ཕོག་ན་ཚང་མ་ལོ་ལ་ཁོང་རང་ཚོ་ངའི་ཚབ་ཞུས་བྱས། ཨ་ནི་རྣམ་པ་ཚོ་ལ་ཡ་བཀའ་འདྲི་གནང་ཡ་ཡོད་ན་བཀའ་འདྲི་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་ཡང་དགོངས་འཆར་ཡོད་ན་དགོངས་འཆར་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་དུས་ཚོད་ཏོག་ཙམ་འགོར་སོང་། ད་ད་ཅི་ང་ཚོ་འགོ་འཛུགས་དུས་ཏོག་ཙམ་ཕྱི་པོ་བྱས། རྣམ་པ་ཚོ་དུས་ཚོད་མང་པོ་རོགས་དཀའ་ངལ་འདྲ་བོ་བྱེད་ཀྱི་འདུག་ཨ་ནི་དྲི་བ་དྲིས་ལན་ཡོད་པ་ཡིན་ན་གང་མགྱོགས་མགྱོགས་འདྲ་བོ་ཞིག་དང་གང་མདོར་བསྡུས་འདྲ་བོ་ཞིག་ཞུ་ཡ་འབད་བརྩོན་ཞུ་གི་ཡིན་ད། ཕལ་ཆེར་ཁ་གསལ་པོ་ཞེ་པོ་བྱུང་བ་འདྲ་ཡོད་ས་མ་རེད་བ། ང་ཚོ་ས་ཆ་ཁ་ཤས་དེ་འདྲས་འདུག་ད་རྦད་དེ་ཁ་གསལ་པོ་ཆ་ཚང་པོ་ཆ་ཚང་བྱུང་སོང་། ད་ད་དྲི་བ་ཞིག་དང་མེད་གསུང་མཁན་དེ་འདྲས། དེ་གཅིག་འདུག་མདུན་དེ། དཔལ་ལྡན་དངོས་གྲུབ་ལགས། ངོ་སྤྲོད་གནང་ན་དང་པོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་དངོས་གྲུབ་དཔལ་ལྡན་བྱས། ས་གནས་གཞོན་ནུ་རྒྱུན་ལས་ཟུར་པ་ཞིག་ཆགས་བསྡད་ཡོད། ཐོག་མ་དེ་སྤྱི་ལོ་2026ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་འོས་མི་བཀྲ་ཤིས་ལམ་བཟང་ལགས་ལ་ཡང་འཚམས་འདྲི་ཞུ་གི་ཡོད། ངས་ད་རིང་དྲི་བ་དམིགས་བསལ་མེད། ད་ད་རིང་གཙོ་བོ་དེ་གོང་དེ་ལ་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཅིག་གིས་ད་ལམ་བཟང་ལགས་ཀྱིས་ད་ལོ་རྒྱུས་རྒྱུས་ལོན་ཡོད་པའི་གི་ཐོག་ནས་གསུང་བཤད་མང་པོ་ཅིག་གནང་སོང་། ད་ང་རང་དང་ལམ་བཟང་གི་འབྲེལ་བ་མཚོན་པ་ཡིན་ན། ང་ཚོ་ད་2020ནས་22བར་དུ་ས་གནས་གཞོན་ནུ་རྒྱུན་ལས་ཅིག་ཆགས་ཀྱི་ཡོད་རེད། མཉམ་དུ་ལས་ཀ་བྱེད་ཀྱི་གོ་སྐབས་ཅིག་བྱུང་སོང་། ད་འདིའི་ཐོག་ལ་དམིགས་བསལ་གྱི་ཞུ་ཡས་མེད། ད་གང་ལྟར་ང་རང་ཚོ་མདོར་བསྡུས་ནས་བཤད་པ་ཡིན་ན། ད་ད་ལྟ་བོད་དང་བོད་མིའི་ཆེད་དུ་རེད། ཨ་ནི་བོད་ཀྱི་མ་འོངས་མདུན་ལམ་ཆེད་དུ་ད་ང་གཅིག་བྱེད་ཀྱི་ཡིན་བྱས་རྗེས། ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ལངས་པ་ཙམ་གྱིས་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་དེ་རིང་ངེད་ཀྱིས་འབོད་སྐུལ་གཅིག་ཞུ་ཡས་ཡོད། འབོད་སྐུལ་དེ་ཡང་ད་འདི་ཡིན། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདི་ལམ་དབུ་མ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། སྐབས་རེ་གྲོས་ཚོགས་ནང་ལོགས་ལ་ཡ། ད་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་ལམ་དབུ་མ་ལ་ཡ་ཅིག་ཕན་ཐོགས་མེད་དེ་ངས། ང་རང་ཚོ་རང་བཙན་རྩོད་མཁན་ཚོ་ལ་ཡ་ཕན་ཐོགས་མེད་དེ་ངས་ཀྱི་གྲོས་ཆོད་གཏན་འབེབས་ཡིན་ནའི་འདྲ་འདུག་གང་ལྟར་ལག་བསྟར་བྱེད་ཀྱི་གཏན་འབེབས་བྱེད་ཀྱི་གནས་སྟངས་ཅིག་སྐབས་རེ་ཡོང་གི་ཡོད་རེད། དེ་ཡོང་པའི་སྐབས་ལ་ཡ་ལམ་སང་ལ། སོ་སོའི་གི་ལམ་དེ་བརྟན་པོ་གི་ཐོག་ནས་ཨ་ནི་ཅིག་ཁ་ཕྱོགས་ཅིག་གཞན་པ་ལ་ཡང་མ་འགྱུར་བའི་གི་ཐོག་ལ་ཡང་ཨ་ནི་འབད་བརྩོན་གནང་རོགས་གནང་བྱས་ཅིག་ངས་འདི་འབོད་སྐུལ་ཙམ་འདི་ཞུ་ཡ་ཡིན། གཞན་དམིགས་བསལ་ཞུ་ཡ་མེད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། དངོས་གྲུབ་དཔལ་ལྡན་ལགས། ད་ག་རང་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཧ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་དགེ་ལེགས་ཡིན། ཨ་ནི་ང་ད་ལྟ་ཁྲིམས་རྩོད་པའི་སློབ་སྦྱོང་བྱེད་བཞིན་པ་དང་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་ལམ་བཟང་ལགས་ལ་ཞུ་ཡས་ལ་དྲི་བ་གཅིག་དང་ཚོར་བ་གཅིག་ཡོད། དང་པོ་ཚོར་བ་དེ་དང་པོ་ཞུས་ན། ད་ད་ལྟ་སྤྱི་འཐུས་ཀྱི་འོས་མི་ནང་བཞེངས་མཁན་མང་པོ་གཞན་དག་མང་པོ་ཞེ་དྲག་ཡོད་རེད། ཨ་ནི་སྤྱི་བཏང་གི་བོད་སྤྱི་ལ་ཕན་པའི་ཨ་ནི་ཕྱག་ལས་གནང་མཁན་དཔེ་མང་པོ་ཡོད་རེད། ཚང་མ་ལ་གུས་བརྩི་དང་ཨ་ནི་རྒྱབ་སྐྱོར་ཡོད། ཡིན་པ་ཡིན་ནའི་ངས་འདུག་སེ་ལྟ་ན་ལམ་བཟང་ལགས་ལ་ད་ཕེབས་ནས་བོད་ནས་ཚུར་ཕེབས་ནས་བྱས་ནས་ད་ལྟ་བར་དུ་ང་རང་གི་བསམ་བློ་བཏང་སྟངས་ག་འདྲ་ཡིན་ཞུས་ན། ས་ལ་བབས་བྱས། ལས་འགུལ་སྤེལ་བྱས་འཐབ་རྩོད་ནང་ལ་མུ་མཐུད་ནས་བཞུགས་མཁན་ཨ་ནི་ལམ་བཟང་ལགས་ཆགས་བསྡད་ཤག་འདྲ་བོ་མཐོང་གི་འདུག་ར། འོ་དེ་ཐོག་ནས་ཨ་ནི་ངེད་ཀྱི་ང་རང་ངོས་ནས་སྒེར་གྱི་ངོས་ནས་ག་དུས་ནས་འདི་འདྲའི་གནང་མཁན་དེ་ལ་ཨ་ནི་སོ་སོའི་ངོས་ནས་གུས་བརྩི་དང་རྒྱབ་སྐྱོར་ཡོད། འདི་ང་རང་གི་ཚོར་བ་འདྲ་བོ་དེ་ཡིན། འདི་བྱས། ཨ་ནི་དྲི་བ་འདི་ག་རེ་ཡིན་ཞུས་ན། ད་ད་ལྟ་བྱང་ཨ་རི་ད་ལྟ་ལྷོ་བྱང་ཨ་རི་གི་སྤྱི་འཐུས་ཀྱི་སྐོར་ང་ཚོ་སྐད་ཆ་བཤད་ཡོད་ར། ཨ་ནི་ད་ལྟ་འབྱུང་འགྱུར་ལོ་ལྔ་ག་ཅིག་སྐད་ཆ་བཤད་ཡོད་ར། ཨ་ནི་འདི་ཡིན་དུས་ཙམ་པ་ལ་ཨ་ནི་ནེག་སི་ཊི་ལོ་ལྔ་འདི་མང་ཆེ་AI གི་ད་ འཛམ་གླིང་ཆགས་འགྲོ་ར། ཨ་ནི་ད་Artificial Intelligence ང་ཚོ་བོད་སྐད་ནང་ལ་ད་བཅོས་མིན་ཤེས་པ་འདྲ་བོ་ལབ་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ད་རྒྱ་ནག་དམར་ཤོག་གཞུང་གི་ཞེད་སྣང་བྱེད་ཡ་གཙོ་བོ་དེ་ཁོ་རང་ཚོ་གི་AI ཁོ་རང་ཚོ་གི་AI bot དེ་ཁོ་རང་ཚོ་ལ་against བྱེད་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། ང་རང་ཚོ་ད་ལྟ་ལམ་སང་ལགས་ཀྱིས་ད་ལྟ་གནད་དོན་ཁག་བཞི་གི་ཁས་ལེན་དེ་ནང་ལོགས་ལ་ཕལ་ཆེར་གསུམ་པ་དེ་ནང་ལ་གཞོན་སྐྱེས་བོད་ཀྱི་མི་རབས་གསར་པ་ལ་ནི་དེ་ཚོགས་འདུ་ཚོགས་ཡ་དང་དེ་འདྲ་ཞིག་འདུག་འདི་ནང་ལོགས་ལ་ནི་ད་ལྟ་AI གི་སྒང་ལ་ནི་གོ་རྟོགས་སྤེལ་ཡ་ཡིན་ནའི་རེད། ད་ག་ནང་བཞིན་དཔེར་ན་བྱས་ན་task force འདྲ་བོ་ཡོད་ར། ད་སྤྱིར་བཏང་འདི་སྲིད་སྐྱོང་དང་ཁོ་རང་ཚོས་གནང་དགོས་ཡ་ཅིག་རེད། དེ་ནི་North America ཡི་ནང་ལོགས་ལ་ཡིན་པ། ད་ལྟ་ཨ་རི་འཛམ་བུ་གླིང་ནང་ལོགས་ལ་AI གི་ཀམ་པ་ནི་ཆེ་ཤོས་ལྔ་དེ་ཨ་རི་ནང་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ལུང་པ་སྟོབས་ཆེན་འདི་ནང་ལོགས་ལ་ཨ་ནི་གཞོན་སྐྱེས་ལ་ཨ་ནི་ལམ་སང་ལ་ཐོག་ནས་ག་རེ་བྱས་ནས་ག་འདྲས་བྱས་ནས་ད་མ་འོངས་པ་ལ་འདི་གི་དཔེར་ན་ཆ་བཞག་ན་དྲ་རྒྱ་ནང་ལོགས་ལ་bots དང་དེ་འདྲས་ཀྱི་བོད་དོན་ཐོག་ལ་ཡ་དཔེ་མང་པོ་དཀའ་ངལ་འཕྲད་ཀྱི་འདུག་འདི་ལམ་སང་ལ་ཐོག་ནས་ཨ་ནི་ག་འདྲས་བྱེད་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཨིན་ཇི་ནང་ལ་ཚིག་གཅིག་ཞུས་ན་ར། ཨ་ནི་སྤྱིར་བཏང་ཨིན་ཇི་ནང་ཨ་ནི་གསུང་གི་འདུག If you work good in your entire life, people will recognize it. And I think ལམ་སང་ལགས་ཀྱིས་རང་གི་ཕྱག་ལས་མང་པོ་ཞིག་གནང་ཤག་ར། མི་ཚེ་ནང་ལ་ནི་ངེད་ཀྱི་སེམས་པ་ལ་I think you deserve to be representing us at the Tibetan Parliament, and I intend to vote for you, and I hope every fair-minded will. Thank you. ཐུགས་རྗེ་ཆེ་གནང་། དགེ་ལེགས་ལགས་བཀའ་དྲིན་ཆེ། དགེ་ལེགས་ལགས་དངོས་གནས་དེ་རིང་མཇལ་བ་ཕལ་ཆེར་དང་པོ་ཡིན་འདྲ། དེ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་ང་ལ་རྒྱབ་སྐྱོར་གནང་པ་ལ་ཐུགས་རྗེ་ཆེ་བྱས་ནས་ཞུ་ཡ་ཡིན། ད་ད་ལྟ་དགེ་ལེགས་ལགས་ཀྱིས་གསུང་ཡ་དེ་ད་ལྟའི་དུས་ཚོད་ལ་ཡ་སྤྱི་ཡོངས་ཀྱི་ཆ་ནས་གལ་ཆེན་པོ་ཞེ་པོ་ཅིག་གི་ལས་ཀ་ཅིག་རེད་ཤག་ད་ལྟ་AI ད་ལྟ་བཅོས་མའི་རིག་ནུས་ལ་ར་བཅོས་རིག་དེ་དང་རིག་ནུས་ལབ་ཀྱི་འདུག་རེད་བ། ད་བཅོས་རིག་ཡིན་ན་ག་རེ་ཡིན་ན་དེ་དང་འབྲེལ་བའི་ཐོག་དེ་ལས་ཀ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་དྲང་པོ་ཞུས་པ་ཡིན་ན་ད་ལྟ་བར་དུ་ངས་འདིའི་སྒང་ལ་ཅིག་བྱེད་དགོས་བསམ་པའི་བསམ་བློ་འཁོར་མ་སོང་། ཡིན་ནའི་ད་ལྟ་ཁྱེད་རང་གིས་གསུང་དུས་ཙམ་པ་ང་ལ་ཡ་དངོས་གནས་རེད་ཤག་འདི་གལ་ཆེན་པོ་རེད་ཤག་བསམ་ཙང་གི་ཚོར་བ་དེ་རྙེད་སོང་། ཚོར་བ་དེ་རྙེད་བྱས། རྩ་བའི་ང་ཚོ་བོད་ནང་ལོགས་ལ་ཡིན་ནའི་ད་ལྟ་བཅོས་རིག་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་བྱས་དེ་ནང་ན་ང་རང་ཚོ་བོད་ནང་ལོགས་ཀྱི་ཤེས་ཡོན་པ་ཚོ་གིས་ཤུགས་རྒྱག་ཡག་གི་འབད་རྩོལ་ཅིག་ཤུགས་ཆེན་པོ་ཅིག་གནང་གི་འདུག་ཤེས་ཡོན་པ་ཚོས་དེའི་སྒང་ལ་ཤུགས་རྒྱག་ཡག་རེད། དམིགས་བསལ་གྱི་བོད་ནང་ལོགས་ལ་ཚོང་པ་ཚོའི་ངོས་ནས་དེ་ལ་འགྲོ་སོང་བཏང་བྱས་རེད་བ། དཔལ་འབྱོར་ཕོན་ཆེན་པོ་འགྲོ་སོང་བཏང་སྦྱིན་བདག་ཐོན་བྱས། ཨ་ནི་ད་འདི་ད་ལྟའི་གི་ཡོང་རྒྱུའི་གི་དུས་རབས་དེ་ཚོ་AI གི་དུས་རབས་ཅིག་ཡིན་པ་ངོ་ཤེས་པའི་ཐོག་ནས་ད་ཁོ་ཚོས་ཡིན་ནའི་བོད་པ་དེ་རྗེས་ལུས་མ་ཐེབས་པ་དགོས་ཀྱི་ཡོད་ན་AI གི་ཐོག་ནས་རྗེས་ལུས་མ་ཐེབས་པ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ངོས་འཛིན་ཐུབ་པའི་ཐོག་ནས་བོད་ནང་ལོགས་ལ་ཡིན་ནའི་ཤུགས་ཞེ་པོ་ཅིག་བསྐྱོན་པ་དོ་སྣང་བྱུང་སོང་། ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་ད་ང་ཚོ་ང་རང་ཚོའི་བོད་པའི་སྐད་ཡིག་དང་འབྲེལ་བའི་ཐོག་ནས་སྨོན་ལམ་གྱི་ཐོག་ནས་AI སྒང་ལ་ཤུགས་ཅིག་རྒྱག་གི་ཡོད་རེད། ད་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་ཁོ་ཚོ་སྒེར་པ་ཙམ་མ་ཡིན་པ་ང་རང་ཚོ་སྒྲིག་འཛུགས་རང་བཞིན་ཅིག་གི་ཐོག་ནས་མང་ཚོགས་ཀྱི་སྐུ་ཚབ་རང་བཞིན་གྱི་ཕྱོགས་ནས་ཅིག་གི་ཐོག་ནས་ད་AI གི་དུས་རབས་དེ་ངོ་ཤེས་པའི་ཐོག་ནས་ཡང་ང་ཚོ་སྔོན་མ་མང་པོ་རྗེས་ལུས་ཤོར་ཚར་བ་རེད། མ་འོངས་པ་ད་དུང་ཨ་ནི་དེ་ལས་ལྷག་པ་གི་རྗེས་ལུས་མ་ཤོར་ཡག་གི་ཆེད་དུ་འདིའི་སྒང་ལ་ཡང་ཏན་ཏན་ང་ཚོ་བསམ་བློ་བཏང་དགོས་ཡ་དང་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ཁྱེད་རང་གི་དགོངས་འཆར་དེ་ལ་ཡང་ངས་བརྒྱ་ཆ་100་མོས་མཐུན་ཡོད་པའི་ཐོག་ནས་མ་འོངས་པ་དེ་དང་འབྲེལ་བའི་ཐོག་ནས་ལས་གཞི་སྤེལ་དགོས་ཡ་དང་ཨ་ནི་ཅིག་གི་གྲོས་གཞི་གྲོས་འཆར་བཏོན་དགོས་ཡ་རེད། དེ་འདྲ་ག་རེ་ཡིན་པ་ཡིན་ན་དེ་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཕལ་ཆེར་ཡོད་ས་མ་རེད་བ། མེད་ན་ད་ད་ག་རང་མཚམས་བཞག་ག་པད་མ་ལགས། གལ་མི་འདུག་ཨ་ནི་དུས་ཚོད་ཕྱི་པོ་ཆགས་འགྲོ་འདུག་ཡང་ཁོ་རང་ཚོ་དོ་པ་ཕྱག་ལས་དང་བྱས་ཨ་ནི་ཡང་སང་ཉིན་ཕྱག་ལས་ལ་ཕེབས་དགོས་མཁན་ཡོད་ཀྱི་རེད། ཨ་ནི་མཐའ་དོན་ད་ང་ལ་མཚོན་པ་ཡིན་པ་ཡིན་ན་མི་ཚེའི་ཕྱེད་ཀ་དེ་ཚུར་སླེབས་དུས་ལོ་20་ཆགས་བསྡད་ཀྱི་ཡོད་རེད། མི་ཚེའི་ཕྱེད་ཀ་དེ་བོད་ནང་ལོགས་ལ་སྐྱེལ། བོད་ནང་ལོགས་ལ་སློབ་སྦྱོང་བྱས་བྱས་བོད་ནང་ལོགས་ཀྱི་ག་རེ་ཞུ་དགོས་རེད། ང་རང་ཚོ་རྒྱ་ནག་གཞུང་གིས་བོད་པ་ལ་འཛིན་པའི་སྲིད་བྱུས་རེད། རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོའི་བྱེད་སྟངས་རེད། རྒྱ་མི་རིགས་བོད་ནང་ལོགས་ཀྱི་རྒྱ་མི་རིགས་དེ་ཚོའི་བྱེད་སྟངས་རེད། ང་རང་ཚོ་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་འཚོ་བ་བྱེད་སྟངས་བསམ་བློ་དེ་ཚོ་ཆ་ཚང་ཅིག་ལ་རྒྱུས་མངའ་ཡོད་བསྡད་མགྱོགས། སོ་སོ་རང་ཉིད་ཡིན་ནའི་མི་ཐོག་གསུམ་ལ་ཡང་རྒྱ་ནག་གཞུང་གི་ཅིག་གི་སྲིད་བྱུས་ཀྱི་འོག་ནས་བཙན་གནོན་དང་མནར་གཅོད་ཕོག་བསྡད་མགྱོགས་དེ་འདྲ་ཡིན་པའི་ཆ་ནས་སེམས་ནང་གི་ཚོར་བ་དང་དཀའ་ངལ་ཡོད་བསྡད་མགྱོགས་ཅིག་ད་ག་ནང་བཞིན་བཙན་བྱོལ་ནང་ལོགས་ལ་སླེབས་པའི་རྗེས་ལ་ཡིན་ནའི་ལས་ཅིག་ས་ཆ་གཅིག་ལ་བསྡད་པ་དང་དེ་འདྲས་མ་ཡིན་པ་བཙན་བྱོལ་ནང་ལོགས་ལ་སླེབས་པའི་རྗེས་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་རྩ་ཆེན་པོ་འདི་ནང་འཛུལ་བའི་ཐོག་ནས་སོ་སོ་རང་ཉིད་ལ་ཡང་རྒྱ་གར་བལ་ཡུལ་འབྲུག་ཆ་ཚང་ལོགས་ལ་ཡང་འགྲོ་ཡག་གི་གོ་སྐབས་རག་པ་ཙམ་དུ་མ་ཟད་འདི་ཚོའི་ནང་ལོགས་ཀྱི་ཧ་ལམ་གཞིས་ཆགས་ཆ་ཚང་འདྲ་བོ་གཅིག་ལ་ཡང་ཕར་ཕྱིན་རྗེས་མང་ཚོགས་ལ་ཡང་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཡག་རེད། མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་བྱེད་ཡག་རེད། མང་ཚོགས་ནང་ལོགས་ལ་བོད་དོན་དྲིལ་བསྒྲགས་བྱེད་ཡག་དང་དེ་འདྲའི་གི་གོ་སྐབས་ཆ་ཚང་ཞིག་ཐོབ། ད་ག་ནང་བཞིན་ངས་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་ང་རང་ཚོའི་བོད་རྒྱ་གར་ནང་ལོགས་ལ་བོད་པའི་མཐོ་རིམ་སློབ་མ་མང་ཤོས་ཡོད་སའི་ས་ཆ་ཁག་ལ་ཕྱིན་བྱས་མཐོ་རིམ་སློབ་མ་ཚོ་དང་ཨ་ནི་ཕན་ཚུན་འབྲེལ་འདྲིས་བྱེད་ཡག་རྒྱུས་ལོན་བྱེད་ཡག་བོད་དོན་ཐོག་ལ་ཡང་བགྲོ་གླེང་སྦྱང་བཤད་བྱེད་ཡག་ ད་ག་ནང་བཞིན་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་བོད་པའི་དགུན་ཚོང་ཁྲོམ་ར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དགུན་ཁ་ཁྲོམ་སྟོན་ཁ་འགྲོ་མཁན་དགུན་ཚོང་ཁྲོམ་ར་ཁག་གི་ནང་ལོགས་ལ་ཡ། དགུན་ཚོང་ཁྲོམ་ར་ཁག་གི་ནང་ལོགས་ལ་ཡང་གང་ཐུབ་ཅི་ཐུབ་ཀྱི་ཕར་བཅར་བྱས་ཡང་ཕ་གིའི་ནང་ལོགས་ལ་ཡང་བོད་ཀྱི་གནད་དོན་འགྲེལ་བཤད་རྒྱག་ཡ་དང་བོད་ཀྱི་རྩ་དོན་ཐོག་ལ་འགྲེལ་བཤད་རྒྱག་ཡ། བོད་ཀྱི་གནས་བབ་ཐོག་ལ་འགྲེལ་བཤད་རྒྱག་ཡ། ཨ་ནི་དགུན་ཚོང་ཁྲོམ་ར་ཁག་གི་ས་གནས་ཀྱི་གནས་བབ་ལ་རྒྱུས་ལོན་བྱེད་ཡ། དེ་འདྲའི་ཆ་ཚང་ཅིག་བྱུང་བའི་ཐོག་ནས་ད་དོན་དག་རྡོག་རྡོག་འདྲ་པོ་ཞུས་པ་ཡིན་པས་ན་བོད་ཕྱི་ནང་གཉིས་ཆར་ལོགས་ཀྱི་སྤྱི་ཚོགས་དང་ཆབ་སྲིད་དང་དེ་ཚོའི་གནས་སྟངས་ལ་ཡང་རྒྱུས་མངའ་ཡོད་མགྱོགས། དེ་བརྙན་འཕྲིན་དང་མི་གཞན་པའི་རྩ་ནས་གོ་བ་ཙམ་མ་ཡིན་པར་སོ་སོ་རང་ཉིད་འཚོ་བ་དེ་ནང་ལ་འཛུལ་བྱས་མྱོང་བའི་ཐོག་ནས་རྒྱུས་མངའ་ཡོད་རྒྱུ་དང་ཧ་གོ་བསྡད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་2008ནས་ད་ལྟ་བར་དུ་ལོ་18ཀྱི་རིང་ལ་ཡང་ང་རང་ཚོ་བོད་དང་བོད་མིའི་སྤྱི་པའི་དོན་དག་ལ་ཡང་མཚམས་མ་ཆད་པ་བྱས་ནས་ལས་ཀ་བྱས་བསྡད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། མ་འོངས་པ་ཡིན་པ་ཡིན་ན་ཡང་སོ་སོ་རང་ཉིད་ལ་ཡང་ཨ་ནི་གོ་སྐབས་ཅིག་རག་པ་ཡིན་པ་ཡིན་ན་ཆོལ་ཁ་ཆོས་ལུགས་དང་ལུང་ཚན་དང་དེ་འདྲས་ཀྱི་འཐེན་འཁྱེར་གང་ཡང་མེད་པའི་ཐོག་ནས་བོད་དང་བོད་མི་སྤྱི་པ་རང་བསམ་བློ་བཏང་བྱས་ལས་ཀ་བྱེད་ཡག་གི་ཆོད་སེམས་བརྟན་པོ་གཙང་མ་གཙང་རྐྱང་ཡོད། ད་ག་ནང་བཞིན་དེའི་ཐོག་ནས་ད་རྣམ་པ་ཚོས་ད་ཅི་གོང་ལ་ཞུས་པ་གི་ངའི་ངོས་ནས་ཉམས་མྱོང་རེད། མ་འོངས་པ་ག་རེ་བྱེད་ཡག་ཡོད་མེད་ཀྱི་ཆོད་སེམས་དང་ཁས་ལེན་དེ་ཚོ་ལ་ཡང་རྣམ་པ་ཚོས་ཐུགས་བློ་ཚིམ་པ་ཡིན་པ་ཡིན་ན་ང་ལ་ཡང་རྒྱབ་སྐྱོར་གནང་རོགས་གྱིས། རྒྱབ་སྐྱོར་གནང་པ་ཡིན་ན་རྣམ་པ་ཚོས་མ་འོངས་པ་གལ་སྲིད་ང་སྤྱི་འཐུས་ཆགས་པ་ཡིན་པ་ན་ལས་དོན་རང་གི་ཐོག་ནས་རྣམ་པ་ཚོ་འགྱོད་པ་མེད་པ་ཅིག་དང་འདོད་པ་ཚིམ་པ་ཅིག་ངས་100%བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།